This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་27དང་། ཕྱི་ལོ་2025ཟླ་བ་2པའི་ཚེས་25རེས་གཟའ་མིག་དམར་གྱི་སྔ་དྲོའི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་། ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་བཅས། ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་རྒྱང་སྲིང་ཞུ་བ་ཡིན། ད་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གློ་སྨོན་ཐང་གི་ཡུལ་མི་51གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་དད་ལྡན་པ་ཁྱོན་མི་གྲངས་160ཙམ་ལ་མཇལ་ཁ་སྩལ་གནང་མཛད་པའི་སྐོར། གནས་ཚུལ་བཏང་འབྱོར་བྱུང་བ་དེ་བསྐྱར་དུ་གསན་རྒྱུ་དང་། དེ་ནས་རྒྱ་གར་གྱི་ཧིན་རྡུའི་ཆོས་ལུགས་ཀྱི་དབུ་ཁྲིད་གྲགས་ཆེན་ལྕམ་སཱ་ཏི་ཝི་བྷ་ག་ཝ་ཏི་ས་ར་སྭ་ཝ་ཏི་ལགས་ཀྱིས་འབུམ་རམས་པ་དི་ནི་ཤར་མ་ལགས་ཀྱིས་རྩོམ་སྒྲིག་ཞུས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བདེ་སྐྱིད་བསྐྲུན་ཐབས་ཀྱི་གསང་བ་ཞུ་བའི་ཕྱག་དེབ་ཧིན་རྡུའི་དུས་ཆེན་ཆེན་པོ་མ་ཧཱ་ཀུམྦྷ་མེ་ལའི་ཐོག་དབུ་འབྱེད་གནང་བ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡང་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པ་དབུ་འཛུགས་གནང་བའི་སྐབས་དང་བསྟུན་ནས། སུད་སི་དང་ལེག་ཏེན་སི་ཊན་བོད་རིགས་ཚོགས་པས་སྣེ་ཁྲིད་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་གི་འདུག་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ངོ་རྒོལ་སྐད་འབོད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། འཛམ་གླིང་ནང་དར་སོ་ཆེ་བའི་བརྙན་འཕྲིན་གྱི་རྩེད་མོ་Marvel Rivals ཟེར་བ་དེ་རྒྱ་ནག་ནང་དུ་རྩེད་མོ་རྩེ་མཁན་ཚོར་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་རང་བཙན་ཐའེ་ཝན་ཞེས་པ་སོགས་ཆབ་སྲིད་ཀྱི་མིང་ཚིག་བེད་སྤྱོད་བྱེད་མི་ཆོག་པའི་དམ་དྲག་བཀག་སྡོམ་བྱས་པ་ཙམ་མ་ཡིན་པར། འཛམ་གླིང་ནང་རྩེད་མོ་རྩེ་མཁན་ཚོར་མིང་ཚིག་དེ་དག་སྟངས་འཛིན་བྱེད་བཞིན་པའི་བྱ་སྤྱོད་དེ་ནི་བློ་འཚབ་བྱེད་ཡུལ་ཞིག་ཏུ་བརྡ་འཕྲིན་འཕྲུལ་ལས་ཆེད་པས་ངོས་འཛིན་གནང་གི་ཡོད་པའི་སྐོར་ལ་སྙན་སྒྲོན་ཞུ་རྒྱུ་དང་། ཡང་ལ་དྭགས་ནང་ཉེ་དུས་བོད་ཀྱི་སྟོད་དིང་རི་ཁུལ་ལ་ས་ཡོམ་གྱི་རྐྱེན་པས་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་ཞི་སྐུལ་མཆོད་འབུལ་སྨོན་ལམ་གནང་བའི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་སྡོད་བོད་མི་རྣམས་ལ་དྲག་གནོན་བྱེད་བཞིན་པ་དེ་ཨོ་སི་ཁྲེ་ལི་ཡའི་གཞུང་ནས་རྒྱལ་མཚམས་བརྒལ་བའི་དྲག་གནོན་དུ་ངོས་འཛིན་དགོས་པའི་འབོད་སྐུལ་ལས་འགུལ་སྤེལ་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་ཐེངས་འདིའི་གནས་འཕྲིན་ལེ་ཚན་དང་། མཇུག་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་མ་ཞུ་གོང་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གློ་སྨོན་ཐང་གི་ཡུལ་མི་51གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་དད་ལྡན་པ་ཁྱོན་160ཙམ་ལ་མཇལ་ཁ་སྩལ་གནང་མཛད་འདུག་གནས་ཚུལ་རྒྱས་པ་གཤམ་ལ་ལོ་ཡ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2025ཟླ་2པའི་ཚེས་པ་24ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གློ་སྨོན་ཐང་གི་ཡུལ་མི་51གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་པ་ཁྱོན་མི་གྲངས་160ཙམ་ལ་མཇལ་ཁ་སྩལ་གནང་སོང་ལ། ཐེངས་འདིར་མགོན་པོ་གང་ཉིད་མཇལ་ཁ་ཐོབ་པ་ཐེ་ཝན་ཆུ་ཤུར་ལུང་ནས་ཡིན་པ་ཤེ་ལིན་ལགས་ནས་མོ་རང་མགོན་པོ་གང་ཉིད་དངོས་མཇལ་གྱི་སྐལ་བཟང་ཐོབ་པ་ཧ་ཅང་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་དོན། It's honor to be here, to be blessed by His Holiness. ང་རང་དེ་ལ་སླེབས་པ་ནི་བསོད་ནམས་ཡིན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་ལག་པ་མགོན་པོ་མཆོག་གི་ཕྱག་གིས་འཆང་གནང་སོང་བ་ནི་དཔེ་མི་སྲིད་པའི་སྤྲོ་བ་དང་བྱིན་རླབས་ཐོན་བྱུང་། ང་ཚོ་དེ་ལ་སླེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུའི་མཇལ་ཁའི་གོ་སྐབས་བྱུང་བ་ནི་བསོད་ནམས་ཆེན་པོ་ཡིན་ལ། ངའི་རེ་བ་ལ་མི་ཚང་མར་དེ་ལྟ་བུའི་མཇལ་ཁ་ཐོབ་རྒྱུའི་སྨོན་ལམ་ཡོད། ཐེངས་འདིར་གུས་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཡིན་ན་ཡང་དམིགས་བསལ་ཅན་ཞིག་བྱུང་། དེ་བཞིན་གློ་སྨོན་ཐང་གི་རྗེས་མཇལ་བ་གློ་སྨོན་ཐང་ཉི་བུ་དགོན་གྱི་དགེ་རྒན་འཇམ་དབྱངས་ཚེ་རིང་ལགས་ཀྱིས་ཐེངས་འདིར་ཁོ་དང་ལྷན་དུ་གློ་སྨོན་ཐང་གི་རྗེས་མཇལ་བ་ཕལ་ཆེ་བ་ནི་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཆགས་ཀྱི་ཡོད་སྐོར་དང་། ཁོང་རྣམ་པར་མཇལ་ཁ་ཐོབ་པར་དགའ་ཚོར་གྱི་མིག་ཆུ་བཏང་བ་སོགས་ཀྱི་གནས་སྟངས་འགྲེལ་བརྗོད་གནང་འདུག། དེ་རིང་ང་ཚོའི་མཇལ་ཁ་དེ་ལ་ང་ཚོ་མི་ཁྱོན་བསྡོམས་སྤུ་གུ་ཆུང་ཆུང་གཉིས་བྱས་ནས་ ཡོད། ཚང་མ་ང་ཚོ་ལོ་ཆེ་ཤོས་99་བྱས་པ་ཅིག་སྤོ་བོ་དེ་རེད། ཆུང་ཤོས་དེ་ང་ཚོ་ལོ་8་དང་ལོ་11། འདི་ནང་ལ་བྱ་དགའ་ཐོབ་མྱོང་མཁན་མི་གསུམ་ཡོད་ས་རེད། ཡག་པོ་ཞིག་བྲིས་བྱུང་མ་སོང་། མི་གསུམ། གཅིག་ན་ནིང་བྱ་དགའ་ཉུང་དུ་ཨ་མོ་ལོ་80་70་བྱས་པ་ཞིག་གཞན་པ་ཚོ་མང་ཆེ་བ་ད་དེ་རིང་ཐེངས་དང་པོ་རེད། ད་ཁོ་ཚོ་དང་པོ་ང་ཚོ་བྱ་དགའ་ལ་དངངས་སྐྲག་རོགས་ཞིག་ཞུས་བྱུང་རོགས་ལ། དེ་གི་ཁོ་ཚོ་བྱ་དགའ་ཞུས་བྱས། དེ་ནི་ཁོ་ཚོ་བྱ་དགའ་ཐོབ་རེད་ལབ་ནས་ང་ཡི་གེ་ཞུས་ཕར་ལ། ངའི་རོགས་པ་ཁོ་ཚོ་མིག་ཆུ་གི་སྙིང་རྗེ། ད་ཁྱེད་མིག་ཆུ་བཏང་ནས་གང་ཅི་བྱ་དགའ་ཐོབ་སོང་ལབ་དུས། ད་ང་ག་ནས་ད་མིག་ཆུ་ཤོར་གི་འདུག་ད་ང་རང་དབང་མི་འདུག་ཟེར་དེ་འདྲ་ཞིག་གསུངས་སོང་། དེ་འདྲ་ལབ་ནས་ང་རང་ལ་དཔེ་ཚོར་བ་སླེབས་སོང་། ཡང་གློ་སྨོན་ཐང་གི་རྗེས་འཇུག་པའི་ཁོངས་སུ་ལོ་ན་བགྲེས་ཤོས་དགུང་ལོ་93་ཡིན་པ་སྤོ་ཨུ་རྒྱན་ལགས་ནས་རྩ་བའི་བླ་མ་མཇལ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་བ་དང་། ཤི་ནའང་འགྱོད་པ་མེད་པ། ད་དུང་ཡང་ཡང་ནས་ཡང་དུ་མཇལ་རྒྱུ་བྱུང་ན་བསམ་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བཞུགས་པ་དང་འགྲོ་བ་རིགས་དྲུག་གི་བར་ཆད་སེལ་བ། ད་བར་ཐེངས་བཞི་ཙམ་མཇལ་ཁ་ཞུ་མྱོང་ཡོད་འགྲེལ་བརྗོད་གནང་གི་འདུག་སྐྱིད་པོ་འདུག་ད་ཀྱང་རྩ་བའི་བླ་མ་མཇལ། ཤི་ན་འགྱོད་པ་མི་འདུག་ད་ཤི་ན་རྫོགས་ནས་འགྱོད་པ་མི་འདུག་སངས་རྒྱས་བྱིན་ཅན་རྩ་བའི་བླ་མ་མཇལ་ནས་ཨ་བུ་ཆེ། ད་དུང་ཡང་ནས་ཡང་དུ་ཞལ་མཇལ་ཤོག་སྐུ་ཚེ་ཁྲི་ཕྲག་བརྟན་དང་ཤོག་སེམས་ཅན་ཐམས་ཅད་ཚེ་རིང་བ། རྒྱལ་བ་རིན་པོ་ཆེ་གིས་བྱིན་གྱིས་བརླབ་ཏུ་གསོལ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་བར་ཆད་སེལ་ལ་ཤོག་ད་ད་ནི་དེ་ཐེངས་མ་བཞི་མཇལ་ལ། མ་ཟད་བྱང་ཨ་རི་ནས་ཡིན་པ་རིག་འཛིན་དབང་ཆེན་ལགས་ཀྱིས་ཕྱུ་པ་དཀར་པོ་གྱོན་པ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་རྟེན་འབྲེལ་མཚོན་ཆེད་དུ་ཡིན་པ་དང་། ཁོ་རང་ཡང་དགུང་གྲངས་80་སླེབས་ལ་ཉེ་བའི་རྟེན་འབྲེལ་ཡིན་པ། ཉིན་20་རིང་གོང་ནས་མཇལ་ཁ་ལྷོད་ལྷོད་ཞིག་རག་ནས་བྱིན་རླབས་ཐོབ་པ་དང་། དགའ་བའི་གི་མཆི་མ་ཤོར་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་སྔར་དང་མི་འདྲ་བ་བདེ་ཐང་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་རིང་ཕྱུ་པ་དཀར་པོ་གོན་ཡ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་90་གི་ཨ་ནི་རྟེན་འབྲེལ་ཡིན། དགུ་སྟོན་གི་རྟེན་འབྲེལ་ཡིན། དེ་ནས་ཅིག་ང་རང་ཡང་ད་ལོ་ལོ་གྲངས་78་ཡིན། ད་80་ལ་ཐག་ཉེ་པོ་ཁེལ་སོང་། དེ་འདྲ་གི་རྟེན་འབྲེལ་ཡིན། དེ་རིང་ད་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་མཇལ་ས་ཡོང་ནས་ཉི་མ་20་ནང་ཟིག་སྒུག་ཡིན། མཐའ་མ་དེ་ཡག་པོ་མཇལ་ཁ་ལྷོད་ལྷོད་ཟེར་ནས་རག་སོང་། དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་ཡག་པོ་གནང་སོང་། ཨ་ནི་བྱིན་རླབས་ཡང་ཡག་པོ་རག་སོང་། ཨ་ནི་ཕྱག་གཡོག་ན་ཨ་ནི་ཁོང་གི་ལ་བཏབ་ནས་དཔེ་གོང་མི་ཚད་གི་ཐུགས་དགྱེས་པོ་བྱས་ནས་ཨ་ནི་དེ་འདྲ་བྱས་སོང་། དེ་ང་རང་གི་མིག་ནང་མཆི་མ་ཤོར་སོང་། ཨ་ནི་དེ་འདྲ་བྱས་ནས་དེ་ད་རྒྱལ་བ་རིན་པོ་ཆེ་དེང་སང་སྐུ་གཟུགས་ཡང་སྔོན་དང་མི་འདྲ་གི་དཔེ་བདེ་ཐང་འདུག་གཞན་ཡང་གློ་སྨོན་ཐང་ནས་ཡིན་པ་བཀྲ་ཤིས་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བར་སེམས་པ་དགའ་ཚོར་ཆེན་པོ་བྱུང་བ་དང་། ཤི་ན་ཡང་འགྱོད་པ་མེད་བསམ་པ་བྱུང་བ། གོང་ས་མཆོག་གི་དབང་དང་གསུང་ཆོས་སོགས་ཐེངས་བཞི་ཙམ་འགྲོ་མྱོང་ཡོད་ཀྱང་དངོས་སུ་མཇལ་ཁ་ཞུས་པ་ཐེངས་དང་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག་ད་སྐུ་མདུན་བསམ་ནས་མཇལ་ཁ་ཞུ་བར་ཡོང་པ་རེད། དེ་ནི་སྐུ་མདུན་མཇལ་ཁ་ཞུས་ནས་དཔེ་སེམས་ལ་དགའ་མོ་བྱུང་། ད་ནི་ཤི་ན་ཡང་འགྱོད་པ་མེད་བསམ་པ་བྱུང་། ང་སྔས་མ་དུང་དཀར་ཨ་མཆོག་ཐེངས་གཉིས་ཞུས་ཚར་བ་ཡིན། ཝ་ར་ཎ་ས་ལ་ཡང་དབང་ཐེངས་མ་གཉིས་ཞུས་ཚར་བ་ཡིན། ད་ད་ནི་ང་ཐེངས་ལྔ་པ་ཡིན། ད་འདི་བར་དུ་འདི་ལ་རིན་པོ་ཆེ་དབང་ལེན་ནས་མཇལ་ཡ་མ་གཏོགས་དེ་འདྲ་ཅིག་ཞལ་མཇལ་ཡ་དེ་འདྲ་ཕྱག་དེ་འདྲ་ཞུ་ཡ་ཐོབ་མ་མྱོང་། ཡང་གློ་སྨོན་ཐང་ནས་ཡིན་པ་དོན་གྲུབ་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་ཡུན་རིང་ནས་གསོལ་འདེབས་དང་རེ་སྒུག་ཞུས་པ་བཞིན་མཇལ་ཁ་ཐོབ་པ་དགའ་ཚོར་ཆེན་པོ་བྱུང་བ་དང་། མ་འོངས་པ་ཡང་ཕ་ཡུལ་ལོག་སྟེ་གོང་ས་མཆོག་མཇལ་ཁ་ཞུ་མྱོང་མེད་མཁན་དག་ལ་ལམ་སྟོན་དང་རོགས་རམ་བྱ་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག་ད་མཇལ་ཁ་ཞུས་ནས་འདི་དཔེ་སེམས་པ་སྐྱིད་པོ་བྱུང་སོང་ར། སྐུ་མདུན་མཇལ་ཡ་ལ་ད་མཇལ་རོགས་བྱེད་ན་མཇལ་རོགས་བྱེད་ན་ང་ཚོ་མང་པོ་གསོལ་བ་བརྒྱབ་རེད། ད་ཟླ་གང་གཉིས་ཤིག་རིང་ང་ཚོ་གསོལ་བ་བརྒྱབ་རེད། ད་སྐུ་མདུན་མཇལ་སོང་སེམས་པ་སྐྱིད་པོ་བྱུང་སོང་། དཔེ་བདེ་བོ་བྱུང་སོང་སེམས་པ། ད་དེ་ང་རང་ཚོ་ད་ད་ལྟ་ང་རང་ཚོ་ལ་ད་ལྟ་དགེ་བཤེས་ཤིག་ཐུག་མེད་ར། ཁོ་ཚོ་གིས་ང་ཚོ་ལ་འགོ་འདྲེན་བྱས་ནས་ང་ཚོ་ལ་འདུག་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་ད་ཁོ་ཚོ་རོགས་པ་སྤྲད་ར། དེ་ནང་བཞིན་ད་ང་ཚོ་བློ་ལ་སོ་རེ་གན་གང་འདྲ་བོ་ཡོད་ན་ང་ཚོ་གི་ལུང་པ་སྐུ་མདུན་མཇལ་ཁ་མཇལ་ཡས་ཀྱི་མི་མང་པོ་ཡོད་རེད། དེ་ལ་ང་ཚོ་གོ་སྐབས་སྤྲད་ཀྱི་ཡིན། རོགས་པ་བཏང་གི་ཡིན། དེ་ན་འགྲོ་སྟངས་དེ་འདྲ་འདུག་དེ་ན་ཁང་པ་ལ་མཇལ་གི་དེ་འདྲ་བྱེད་ཀྱི་ནས་ང་ཚོ་སྐད་ཆ་ཕུལ་གི་ཡིན། རོགས་པ་བཏང་གི་ཡིན། དེ་བཞིན་སུད་སི་ནས་ཡིན་པ་བསྟན་འཛིན་བཤེས་གཉེན་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོ་ཕེབས་པ་སེམས་མ་སྐྱིད་པ་བྱུང་བ་དང་མཇལ་ཁ་ཐོབ་པ་དགའ་ཚོར་བྱུང་བ་འགྲེལ་བརྗོད་གནང་འདུག་ད་རེས་མཇལ་ཁ་ཞུས་རྗེས་ང་ཚོ་ད་ཁོང་དགུང་ལོ་བགྲེས་པོ་ཞིག་ཕེབས་འདུག་འདི་ལ་ད་ང་ཚོ་སེམས་ངོས་ནས་ཚོར་བ་མ་སྐྱིད་པ་དང་ད་མཇལ་ཁ་ཞུ་ཡ་འདི་ལ་ཚོར་བ་དགའ་པོ་ཞིག་བྱུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སུ་ཟླ་གཅིག་དང་ཕྱེད་ཀའི་རིང་ཆོས་ཕྱོགས་ཀྱི་མཛད་པ་རྒྱ་ཆེར་སྐྱོང་བ་དང་། དད་ལྡན་པ་མི་གྲངས་ཁྱོན་68624་ལ་མཇལ་ཁ་སྩལ་གནང་མཛད་རྗེས་ཕྱི་ཚེས་21་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ནས་དེ་རིང་བཞུགས་སྒར་དུ་མཇལ་ཁ་ཐེངས་དང་པོ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མཁའ་འགྲོ་གཡང་འཛོམས་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་ཧིན་རྡུའི་ཆོས་ལུགས་ཀྱི་དབུ་ཁྲིད་གྲགས་ཅན་ལྕམ་སཱདྷ་བི་བྷ་ག་ཝ་ཏི་ས་ར་ས་ཝ་ཏི་ལགས་ཀྱིས་འབུམ་རམས་པ་དི་ནེ་ཤ་ཤར་མ་ལགས་ཀྱིས་རྩོམ་སྒྲིག་ཞུས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བདེ་སྐྱིད་བསྐྲུན་ཐབས་ཀྱི་གསང་བ་ཞུ་བའི་ཕྱག་དེབ་ཧིན་རྡུའི་དུས་ཆེན་ཆེན་པོ་མ་ཧཱ་ཀུམ་བྷ་མེ་ལའི་ཐོག་དབུ་འབྱེད་གནང་འདུག་དེ་ཡང་རྒྱ་གར་གྱི་ཉིན་རེའི་ རེའི་ཚགས་པར་དང་ཊི་བིའུན་དང་ANI་ཞེས་པའི་བརྙན་འཕྲིན་ལས་ཁང་སོགས་ཀྱིས་ཁ་སང་གནས་ཚུལ་སྤེལ་དོན་ལྟར་ན། ཧིན་རྡུའི་ཆོས་ལུགས་ཀྱི་དབུ་ཁྲིད་གྲགས་ཅན་ལྕམ་ས་ཏི་ཝི་བྷ་ག་ཝ་ཏི་ས་ར་ས་ཝ་ཏི་ལགས་ཀྱིས་འབུམ་རམས་པ་དི་ནེ་ཤ་ཤར་མ་ལགས་ནས་རྩོམ་སྒྲིག་ཞུས་པའི་ཏཱ་ལའི་བླ་མའི་བདེ་སྐྱིད་བསྐྲུན་ཐབས་ཀྱི་གསང་བའམ། Dalai Lama's Secret to Happiness ཞུ་བའི་ཕྱག་དེབ་དེ་བཞིན་ལོ་114འི་མཚམས་སུ་ཐེངས་རེ་ཚོགས་སྲོལ་ཡོད་པའི་རྒྱ་གར་གྱི་ཨུ་ཏར་པྲ་དེཤ་མངའ་སྡེའི་གྲོང་ཁྱེར་པྲ་ཡག་ནང་ཆུ་མོ་གངྒཱ་དང་ཡ་མུ་ན། དེ་བཞིན་ས་ར་སྭ་ཝ་ཏི་ཞུ་བའི་ཆུ་བོ་ཆེ་ཁག་གསུམ་མཉམ་དུ་འདུས་སར་འཚོགས་བཞིན་པའི་མ་ཧཱ་ཀུམྦྷ་མེ་ལ་ཞེས་པའི་དུས་ཆེན་ཐོག་ཁ་སང་སྤྱི་ཟླ་2པའི་ཚེས་24སྟེ་རེས་གཟའ་ཟླ་བའི་ཉིན་དབུ་འབྱེད་གནང་འདུག། ཕྱག་དེབ་དེ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཁྱོན་ཡོངས་ནང་བྱམས་དང་བརྩེ་བ་སྙིང་རྗེ་དང་ནང་སེམས་ཀྱི་ཞི་བདེ། འགྲོ་བ་མིའི་རིགས་ཡོངས་རྫོགས་གཅིག་གྱུར་ཡིན་པ། དེ་བཞིན་ཚང་མ་འཆམ་མཐུན་མཉམ་གནས་ཡོང་བའི་དགོངས་གཞི་ཡོད་པ་གཞིར་བཟུང་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་གནང་མཛད་བཞིན་པ་ཁག་དང་། རིན་ཐང་ཆེ་བའི་ལམ་སྟོན་དེ་དག་གིས་འབུམ་རམས་པ་དི་ནེ་ཤར་མ་ལགས་ཁོང་ཉིད་ཀྱི་ཆོས་ལུགས་ཐོག་བསྐྱོད་རྒྱུར་སེམས་འགུལ་གཏིང་ཟབ་ཐེབས་པའི་སྐོར་ཡིན་འདུག། ལྕམ་ས་ཏི་ཝི་བྷ་ག་ཝ་ཏི་ས་ར་ས་ཝ་ཏི་ལགས་ནི་གོང་ཞུས་ཕྱག་དེབ་དེའི་སྔོན་བརྗོད་བྲིས་གནང་མཁན་ཡིན་སྟབས། ཁོང་གིས་འབུམ་རམས་པ་དི་ནེ་ཤར་མ་ལགས་ནས་ཆོས་ཕྱོགས་ཀྱི་གནང་སྒོའི་ཐད་ཐུགས་ཐག་གཙང་བཅད་དང་། རང་དོན་བློས་བཏང་གིས་སྤྱི་ཚོགས་ཞབས་ཞུ་སྒྲུབ་བཞིན་པ་ཁག་ལ་བསྔགས་བརྗོད་གནང་འདུག་ལ། ད་དུང་ཁོང་གིས་འབུམ་རམས་པ་དི་ནེ་ཤར་མ་ལགས་རྒྱུན་རིང་ནས་པར་མཱརཐ་ནི་ཀེ་ཏན་ཨ་ཤྲམ་ཞུ་བའི་ཧིན་རྡུའི་ཆོས་ཚོགས་དང་འབྲེལ་བ་ཆེན་པོ་ཡོད་པ་དང་། ཁོང་གིས་རྒྱལ་མཚམས་དང་ཡིད་ཆེས་བརྒལ་ནས་ཤེས་རབ་གོང་འཕེལ་གཏོང་ཐབས་སུ་ཆོད་སེམས་བརྟན་པོ་ཡོད་པའི་ངོས་འཛིན་ཡང་གནང་འདུག། ཡང་གོང་ཞུས་ཕྱག་དེབ་དེ་དབུ་འབྱེད་མཛད་སྒོའི་ཐོག་བཀུར་འོས་དབུ་ཁྲིད་ཀེ་ཨན་ན་མཱ་ལི་ཡ་ལགས་ཀྱང་ཆེད་ཕེབས་གནང་སྟབས། ཕྱག་དེབ་དབུ་འབྱེད་ཀྱི་དུས་སྟོན་འདིའི་གལ་གནད་ཆེ་རུ་ཕྱིན་འདུག། ཡང་གོང་ཞུས་ཕྱག་དེབ་རྩོམ་སྒྲིག་གནང་མཁན་འབུམ་རམས་པ་དི་ནེ་ཤར་མ་ལགས་ཀྱིས་ཧིན་རྡུའི་དུས་ཆེན་ཆེན་པོ་དེའི་སྐབས་ཁོང་གིས་རྩོམ་སྒྲིག་གནང་བའི་ཕྱག་དེབ་དབུ་འབྱེད་གནང་བར་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་ཞི་བདེ་དང་། བྱམས་བརྩེ། སྙིང་རྗེ་དང་དྲན་ཤེས་ཉམས་ལེན་གནང་ཕྱོགས་སྐོར་ལམ་སྟོན་བཀའ་སློབ་མཛད་པ་ཁག་ནི་ཁོང་གི་སྐུ་ཚེའི་ནང་ལམ་སྟོན་གནང་མཁན་སྒྲོན་མེ་ལྟ་བུ་ཡིན་སྐོར་གསུངས་འདུག། ཡང་ཁོང་གིས་རྩོམ་སྒྲིག་གནང་བའི་ཕྱག་དེབ་དེ་ནི་གོ་ལ་འདིའི་ནང་གི་སེམས་ཅན་ཡོངས་རྫོགས་ལ་ལེགས་པའི་ཆ་རུ་འགྱུར་བ་གཏོང་ཐུབ་པའི་སྟོབས་ཤུགས་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཁྱད་དུ་འཕགས་པའི་མཁྱེན་ཡོན་ཤེས་རབ་ལ་ཁོང་ནས་ཕྱག་དེབ་འདི་བརྒྱུད་ནས་རྟེན་འབྲེལ་གྱི་བསྟོད་ཚིག་ཕུལ་བ་ཡིན་སྐོར་དང་། ཡང་ཧིན་རྡུའི་དབུ་ཁྲིད་གྲགས་ཅན་ལྕམ་ས་ཏི་ཝི་ལགས་ཀྱིས་ཕྱག་དེབ་དེ་བཞིན་མ་ཧཱ་ཀུམྦྷ་མེ་ལའི་རྩ་ཆེའི་དུས་ཆེན་ཁྱད་པར་ཅན་དེར་དབུ་འབྱེད་གནང་བ་དེ་ད་དུང་ཡང་དམིགས་བསལ་ཅན་ཞིག་ཆགས་སྐོར་ཡང་གསུངས་འདུག། ཡང་གོང་ཞུས་ཕྱག་དེབ་དེ་མ་ཧཱ་ཀུམྦྷ་མེ་ལ་ཞེས་པའི་ཧིན་རྡུའི་དུས་ཆེན་ཆེན་པོ་འདིའི་ཐོག་དབུ་འབྱེད་གནང་བ་དེ་ནི་ཧིན་རྡུའི་ཆོས་ལུགས་དང་ནང་པ་སངས་རྒྱས་པའི་ཆོས་ལུགས་གཉིས་ཟུང་འབྲེལ་སྒོ་ནས་གོ་ལ་གཅིག་གྱུར་དང་འཛམ་གླིང་ཞི་བདེ་ཡོང་བའི་སྒྲོན་མེའི་བརྡ་རྟགས་ལྟ་བུ་ཆགས་རྒྱུ་ཡིན་པའི་གནས་ཚུལ་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པ་དབུ་འཛུགས་གནང་བའི་སྐབས་དང་བསྟུན་ནས། སུད་སི་དང་ལེག་ཏེན་སི་ཊན་བོད་རིགས་ཚོགས་པས་སྣེ་ཁྲིད་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་གི་འདུག་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ངོ་རྒོལ་སྐད་འབོད་གནང་བའི་སྐོར། ས་གནས་ཀྱི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་2པའི་ཚེས་24ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་58པ་དབུ་འཛུགས་གནང་པའི་སྐབས་དང་བསྟུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། མི་གྲངས་70ཙམ་ལྷན་འཛོམས་ཀྱིས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་མ་གནང་བར་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་དེ་ལྟར་སྐད་འབོད་བསྐྱོན་སོང་། ཚོགས་ཆེན་ཐེངས་58པའི་དཔྱད་གཞིར་ཚོགས་ཆེན་དབུ་འཛུགས་མ་གནང་གོང་ཡིག་ཐོག་ནས་སྙན་ཞུ་ཁག་གཉིས་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་མིའི་རྒྱལ་ཁབ་ཁག་ཅིག་གི་སྐུ་ཚབ་དང་ཟུར་མཇལ་ཞུས་ཏེ། བོད་ནང་དཀའ་ངལ་ཡོད་པའི་གནས་ལུགས་ངོ་སྤྲོད། དེ་མིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་མཁས་པ་ཁག་ཅིག་དང་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་དང་གཏོང་བཞིན་པའི་དངོས་ཡོད་ཀྱི་གནས་ཚུལ་རྣམས་ཡིག་ངག་གཉིས་ནས་ཞུ་སྦྱོར་སྙན་ཞུ་གནང་དང་གནང་བཞིན་པའི་སྐོར་ལ། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བོད་ནང་གི་གནས་སྟངས་རྒྱལ་ཚོགས་ལ་ཞུ་སྦྱོར་སྙན་ཞུ་གནང་མཁན་ཕུན་ཚོགས་སྟོབས་ལྡན་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དེ་ལྟར་འགྲེལ་བརྗོད་གནང་བྱུང་། ད་ག་ནང་བཞིན་ཨ་ནི་ཞུ་གཏུག་རིམ་པ་གཉིས་པ་འདི་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་མི་རྒྱལ་ཁབ་སོ་སོ་གི་ཚོགས་མི་ ད་གཞུང་ཚབ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལ་ཨ་ནི་གཞུང་ཚབ་སོ་སོ་ལ་རྗེས་དྲན་ཞུ་ཡས་ཆགས་བསྡད་ཡོད་རེད། དེ་རྗེས་དྲན་ཞུ་ཡས་དེ་ད་ལོ་ཕྱི་ཟླ་2་པའི་གི་ཚེས་10་ནས་བྱས་ནས་ཨ་ནི་ཚེས་14་བར་དུ་ཉིན་ལྔ་གི་རིང་ལ་དུ་ཞུ་གཏུག་བྱས་ཡོད། ད་ལན་ཞུ་གཏུག་བྱས་པའི་ནང་ནས་ད་གཙོ་བོ་ད་ཅིག་རྒྱལ་ཁབ་16་འདྲ་བོ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ཞུ་གཏུག་བྱེད་ཡ་ནང་ལོགས་འདི་ཡང་ང་ཚོ་རིམ་པ་གསུམ་འདྲ་བོ་ཅིག་དབྱེ་བ་ཕྱེ་བཞག་ཡོད། རིམ་པ་དང་པོ་འདི་ང་ཚོ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཚོགས་ཞུགས་རྒྱལ་ཁབ་ཀྱི་ཚོགས་མི་རེད། གཉིས་པ་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཁང་གི་ད་འདི་ནང་ལོགས་ལ་ཨ་ནི་གཙོ་བོ་བོད་རྒྱ་ནག་དང་ད་ག་ནང་བཞིན་གྱི་ཨེ་ཤེ་ཡ་གླིང་ཕྲན་གྱི་ད་ཅིག་འགན་འཛིན་ཁོ་རང་གཉིས་མཉམ་དུ་འདུག་ཅིག་ང་ཚོ་ཞུ་གཏུག་གནང་ཐུབ་པ་ཅིག་བྱུང་སོང་། འདི་མ་ཡིན་པའི་གི་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དམིགས་བསལ་གྱི་ཆེད་ལས་མཁས་པ་འདི་ཆགས་བསྡད་ཡོད། འདི་ཡིན་དུས་ཙམ་པ་ཁོ་རང་ཚོ་ད་མཁས་པ་མི་འདྲ་བའི་ད་དྲུག་བདུན་ཅིག་ང་ཚོ་དེ་ལན་མཇལ་འཕྲད་ཞུས་བྱས་ནས། དེ་བཞིན་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཅེས་སྐྱོན་བརྗོད་ཙམ་མིན་པར། དཀའ་སྡུག་མྱངས་པའི་མི་སྣ་སྣང་སྐྱིད་ལགས་སྐུ་ངོ་མས་དངོས་ཀྱི་གནས་ཚུལ་རྣམས་རང་གི་ལུས་ཐོག་ཏུ་མྱངས་པ་རྣམས་གཅིག་དང་གཉིས་བྱས་ཏེ་ངོ་སྤྲོད་གནང་པ་ཡིན་ཙང་མི་ཚོར་སེམས་འགུལ་ཞེ་དྲག་ཐེབས་སོང་ཅེས། ཁོ་རང་ཚོ་དེ་ཡང་ཨ་ནི་ཅིག་ད་ལན་གནམ་གྱིས་ཕེབས་པ་སོང་ཙང་ཨ་ནི་ཁོ་རང་གིས་ད་གང་ལྟར་གསུངས་པ་དེ་ཁྱེད་རང་དངོས་སུ་རང་མི་ཆགས་བསྡད་དུས་ཙམ་པ་ང་ཚོས་ཁྱེད་རང་གིས་དེ་ཚོར་ཐུབ་ཀྱི་འདུག་ཁྱེད་རང་ད་དུང་ཡིན་ནའི་ཁྱེད་རང་དངོས་སུ་དོན་ཅིག་གནང་པ་དེ་རེད། ཁྱེད་རང་དཔེ་ད་བློ་ཁོག་དང་མང་པོ་ཅིག་གིས་ཨ་ནི་ཅིག་སོ་སོ་མྱངས་ཡོད་ན་ཚུར་སོ་སོ་ཕ་མ་དང་དེ་ཚོ་མྱང་གི་རེད་བསམ་བྱས་ནས་དེ་འདྲས་མ་འདོད་མཁན་མང་པོ་ཡོད་རེད། ཁྱེད་རང་ལ་ནི་བསྔགས་བརྗོད་དང་མུ་མཐུད་ནས་ཁྱེད་རང་བོད་དོན་སྐོར་ལ་གནང་ཐུབ་ན་ཡག་པོ་ཡོད་རེད་བསམ་དེ་འདྲས་ཁོ་རང་ཚོ་གསུངས་སོང་ཞུ། ལྷན་ཚོགས་ཐེངས་58་པའི་བརྒྱུད་རིམ་གྱི་ཁྲོད་ངག་ཐོག་ནས་ཚོགས་ཆེན་གྱི་ཐོག་ཞུ་འབོད་ཅིག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་འོག་ཟུར་ཚོགས་ཤིག་ཀྱང་གནང་འཆར་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཞོན་སྐལ་བཟང་ལགས་ནས་ལྷན་ཚོགས་ཐེངས་58་པའི་དཔྱད་གཞིར་དགོས་འདུན་དོན་ཚན་བརྒྱད་འབུལ་ལམ་ཞུས་པའི་སྐོར་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དེ་ལྟར་འགྲེལ་བརྗོད་གནང་བྱུང་། དེ་སྔ་ནས་ཞུས་བསྡད་ད་ག་རང་རེད། ང་ཚོ་ཁོར་ཡུག་སྲུང་སྐྱོབ་ད་ལྟ་ཕ་གི་ལ་ཆུ་མཛོད་ཀྱི་རྐྱེན་པས་ཀྱི་ཨ་ནི་བོད་ནང་ལོགས་ལ་ཡ་ད་ཁོར་ཡུག་ལ་བརྡལ་བཤིག་ཤུགས་ཆེན་པོ་ཕྱིན་ཡོད་འདི་ཚོ་གཅིག་བྱས། ཨ་ནི་ད་ག་ནང་བཞིན་ད་པཎ་ཆེན་རིན་པོ་ཆེ་ད་ག་ནང་བཞིན་ང་ཚོ་བོད་རྒྱ་འབྲེལ་མོལ་ཐོག་ལ་ཡ་འདི་བྱས་ད་དེ་འདྲའི་རིགས་སུ་ཆགས་ཀྱི་འདུག་ལགས། དགོས་འདུན་དོན་ཚན་བརྒྱད་དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གིས་གཙོས་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པ་མཉམ་འབྲེལ་གྱིས་འབུལ་ལམ་ཞུས་པ་ཞིག་རེད་འདུག་དོན་ཚན་བརྒྱད་ཀྱི་ནང་དེ་ལྟར་བཀོད་འདུག་གཞིས་ལུས་བོད་མི་རྣམས་ལ་འགྲོ་འོང་རང་དབང་། སྨྲ་བརྗོད་རང་དབང་། ཆོས་དད་རང་དབང་དགོས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་དབུས་པའི་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ། བོད་རྒྱ་ཞི་མོལ་ཡོང་ཐབས་ཆེད་རྒྱལ་སྤྱིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་དང་ཆབས་ཅིག་རྒྱལ་ཚོགས་ཀྱི་རང་དབང་ལྡན་པའི་སྐུ་ཚབ་ཞིག་བོད་ནང་མངགས་གཏོང་གིས་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་ལ་གཟིགས་ཞིབ་གནང་རོགས་ཅེས་བཀོད་འདུག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་མཚན་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ལས་འགུལ་ཐེངས་བཞི་གནང་གི་འདུག་ལོ་གཅིག་གི་ནང་། ད་རེས་སྤྱི་ཟླ་2་པའི་ནང་ཐེངས་དང་པོ། སྤྱི་ཟླ་6་པའི་ནང་ཐེངས་གཉིས་པ། སྤྱི་ཟླ་9་པའི་ནང་ཐེངས་གསུམ་པ། སྤྱི་ཟླ་12་པའི་ནང་ཐེངས་བཞི་པ་གནང་གི་རེད། ད་ནས་ཀྱི་འདི་ལོ་འདིའི་ནང་གི་ཐེངས་དང་པོ་དེ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བྱང་ཤར་བི་ཧར་མངའ་སྡེའི་གྲོང་ཁྱེར་བོདྷ་ག་ཡ་ནང་རྟེན་གཞི་བྱས་པའི་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་གྱི་ནང་པའི་གནས་ཆེན་མ་ཧཱ་བོ་དྷིའམ་མཆོད་རྟེན་ཆེན་མོའི་འཛིན་སྐྱོང་གི་དབང་ཆ་ཡོངས་རྫོགས་ནང་པའི་སྐུ་ཚབ་ལས་གྲུབ་པ་ཞིག་དགོས་པའི་རེ་འདུན་བཏོན་ཆེད་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ་ཞུ་སྐུལ་གྱི་རིམ་པ་མཐོ་རུ་བཏང་འདུག་ད་ལྟ་བྱང་ཆུབ་མཆོད་རྟེན་ཆེན་མོའི་འཛིན་སྐྱོང་དང་འབྲེལ་བའི་བཅའ་ཁྲིམས་1949་ཞེས་པའི་འོག་མཆོད་རྟེན་རིན་པོ་ཆེའི་དོ་དམ་ལྷན་ཚོགས་ཀྱི་ཚོགས་གཙོ་ཚུད་པའི་གོ་གནས་མང་ཆེ་བ་ནང་པ་མ་ཡིན་པའི་མི་སྣ་ཤ་སྟག་གིས་བཟུང་ཡོད་པས། འཛམ་གླིང་ཡོངས་ཀྱི་ནང་པའི་སྤྱི་ཚོགས་ཀྱི་སྡེ་ཁག་ཁྲོད་ནས་མི་འདོད་པའི་རྣམ་པ་བཅས་ངོ་རྒོལ་བྱེད་བཞིན་ཡོད་པ་རེད། ད་རེས་ཀྱི་ནང་པའི་སྐུ་ཚབ་ཀྱི་ཞུ་འབོད་ཀྱི་ལས་འགུལ་དེའི་ནང་བོད་བརྒྱུད་ནང་བསྟན་གྱི་བོད་མིའི་ཚོགས་པ་ཁག་མེད་པ་རེད། ནང་པའི་ཞུ་གཏུག་ལས་འགུལ་བ་ཚོས་འཛིན་སྐྱོང་བྱེད་ཕྱོགས་ཀྱི་བཅའ་ཁྲིམས་དེ་ཕྱིར་འཐེན་དགོས་པ་དང་། ནང་པའི་ཆོས་ཕྱོགས་ཀྱི་ལས་དོན་ཐོག་སྲིད་གཞུང་གི་ཐེ་བྱུས་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཡོད་ཅིང་། དེའི་ནང་ཤྲི་ལང་ཀ་དང་ཐའི་ལེནྜ། ཉི་ཧོང་། དེ་མིན་རྒྱལ་སྤྱིའི་ནང་པའི་ཚོགས་པ་ཁག་འདྲ་མིན་གྱིས་མཉམ་འབྲེལ་ཐོག་ཞུ་སྐུལ་བྱས་ཡོད་ཀྱང་། རྒྱ་གར་གཞུང་འཛིན་པ་ཚོས་དེར་ཡ་ལན་གང་ཡང་བྱས་མེད་པ་དང་། རྒྱ་གར་བི་ཧར་མངའ་སྡེའི་སྲིད་གཞུང་གིས་ཞི་བའི་ངོ་རྒོལ་གྱི་ལས་འགུལ་ལ་དམ་དྲག་བྱེད་ཀྱི་ཡོད་པ་བརྗོད་བཞིན་ཡོད་པ་རེད། ད་ལྟའི་ཆར་དགེ་འདུན་པ་ཚོས་ཟས་བཅད་ངོ་རྒོལ་གནང་སྟེ་ཉིན་10་འགྲོ་བཞིན་ཡོད་པ་རེད། ཞི་ཅིན་ཕིང་གིས་ར་ཤི་ཡས་ཡུཀ་རེན་ནང་དྲག་པོའི་བཙན་འཛུལ་བྱས་ནས་ཁ་སང་སྤྱི་ཟླ་2་པའི་ཚེས་24་ཉིན་ལོ་3་འཁོར་བའི་དུས་དྲན་ཉིན་ར་ཤི་ཡའི་སྲིད་འཛིན་པུ་ཀྲིན་ལ་ཁ་པར་བཏང་སྟེ་ཡུལ་གྲུ་གཉིས་བར་མུ་མཐའ་མེད་པའི་མཉམ་འབྲེལ་བྱ་རྒྱུ་ཡིན་སྐོར་དེ་སྔ་བཤད་པ་དེ་གཏན་འབེབས་བྱས་འདུག། དེ་ཡང་རོའི་ཊར་གསར་ལས་ཁང་གིས་ཁ་སང་ཕྱི་ཚེས་24་ཉིན་གནས་ཚུལ་སྤེལ་དོན་ལྟར་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ར་ཤི་ཡའི་སྲིད་འཛིན་ལ་ཞལ་པར་གནང་སྟེ་ཡུཀ་རེན་ནང་གི་དམག་འཁྲུག་དེ་བཞིན་གང་མགྱོགས་མཚམས་འཇོག་ཡོང་བའི་འབད་བརྩོན་གནང་བཞིན་པ་དང་། དེ་ཡིས་ར་ཤི་ཡ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་རྩབ་བརྒྱབ་པ་ལྟ་བུ་དོ་ཕོག་ཐེབས་སྲིད་པའི་ཚོད་དཔག་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ར་ཤི་ཡའི་སྲིད་འཛིན་པུ་ཀྲིན་ལ་ཁ་པར་བཏང་སྟེ་ཡུལ་གྲུ་འདི་གཉིས་དབར་གྱི་མཉམ་འབྲེལ་ལ་མུ་མཐའ་མེད་ཚུལ་བཤད་པ་དེ་ནི་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་ཡོང་སྲིད་པའི་ཚོད་དཔག་ཁག་མེད་པ་བཟོ་ཐབས་ཤིག་ཡིན་འདུག་ལ། ཡང་ཡུལ་གྲུ་འདི་གཉིས་ཀྱི་ཕུགས་རྒྱང་རིང་པོའི་འབྲེལ་ལམ་དང་རྒྱལ་ནང་གི་གནད་དོན་ཁག་ལ་རྒྱལ་ཁབ་གསུམ་པ་ཞིག་གིས་ཤུགས་རྐྱེན་སྤྲོད་ཐུབ་རྒྱུ་མིན་པའི་བརྡ་གཏོང་རྒྱུ་ཡིན་པའི་དམིགས་ཡུལ་ཡང་ཟིན་ཡོད་འདུག། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དང་ར་ཤི་ཡ་གཉིས་བར་རྒྱལ་ནང་གི་སྟོབས་ཤུགས་ཀྱི་ཕུ་འདེད་བཏང་བ་དང་ཐུན་མོང་མ་ཡིན་པའི་ཐབས་ཇུས་གཞན་དང་མི་འདྲ་བ་ཡོད་པ་དེ་དག་རྒྱལ་ཁབ་གཞན་སུ་ལ་ཡང་དམིགས་ཡུལ་ཟིན་མེད་ལ། དེ་ཚོར་ཚོགས་པ་གསུམ་པ་ཞིག་གིས་ཤུགས་རྐྱེན་སྤྲོད་ཐུབ་རྒྱུ་མིན་ལུགས་ཡང་བཤད་པ་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་གིས་གནས་ཚུལ་སྤེལ་བ་རོའི་ཊར་གསར་ལས་ཁང་གིས་ལུང་འདྲེན་བྱས་འདུག། ད་དུང་ཞི་ཅིན་ཕིང་གིས་རྒྱ་ནག་དང་ར་ཤི་ཡ་གཉིས་ནི་ཁྱིམ་མཚེས་རྒྱལ་ཁབ་ཡག་པོ་ཞིག་ཡིན་སྟབས་སུ་ཞིག་གིས་ཀྱང་ཁྱིམ་མཚེས་རྒྱལ་ཁབ་འདི་གཉིས་ལོགས་སུ་དབྱེ་བ་ཕྱེ་ཐུབ་རྒྱུ་མིན་ལུགས་ཀྱང་བཤད་ཡོད་པ་སོགས་ཀྱི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་བ་ཡིན། ཡང་རྒྱ་ནག་གི་དམག་མིས་གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་ཕུར་བུ་བར་ཀྲོང་ཆིང་མཚོ་ཁུག་གི་ས་ཁོངས་ཤིག་ཏུ་མེ་མདའ་དངོས་སུ་རྒྱག་པའི་སྦྱོང་བརྡར་ཞིག་བྱ་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་དང་། གྲུ་གཟིངས་ཁག་ས་ཁུལ་འདིར་འཛུལ་མི་ཆོག་པའི་ཉེན་བརྡ་བཏང་ཡོད་པ་རེད། ཉེན་བརྡ་དེ་ནི་ཝེད་ནམ་གྱིས་མཚོ་ཁུག་དེའི་ནང་ཡོད་པའི་རང་གི་མངའ་དབང་གི་ས་མཚམས་ཀྱི་གཞི་རྩའི་མཚམས་ཐིག་གཏན་འབེབས་བྱས་པའི་གསལ་བསྒྲགས་ཤིག་དངོས་སུ་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་པའི་རྗེས་སུ་བཏང་བ་ཞིག་ཡིན་པ་དང་། ཕྱོགས་གཉིས་ཀས་སོ་སོའི་བྱ་སྤྱོད་དེ་ཕན་ཚུན་འབྲེལ་བ་ཡོད་པ་བརྗོད་མེད་ན་ཡང་། ཉམས་ཞིབ་པ་ཁག་ཅིག་གིས་དེ་ནི་གློ་བུར་དུ་གཏན་འཁེལ་བ་ཞིག་གཏན་ནས་མིན་པར་འགྲེལ་བརྗོད་བྱས་འདུག། རྒྱ་ནག་གི་དམག་སྦྱོང་དེ་ནི་ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་སི་པ་རེད་ལེ་གླིང་ཕྲན་ནང་ཝེད་ནམ་གྱིས་གླིང་ཕྲན་ཞིག་འཛུགས་སྐྲུན་བྱེད་པའི་གནད་དོན་ཐད་ཁྱིམ་མཚེས་རྒྱལ་ཁབ་གཉིས་དབར་རྩོད་རྙོག་བྱུང་བའི་སྐབས་སུ་བྱུང་བ་ཞིག་ཡིན་ཅིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་མཚོའི་ཁྲིམས་ལུགས་ཀྱི་ཆིངས་ཡིག་འོག་གི་གཞི་རྩའི་མཚམས་ཐིག་ནི་རྒྱལ་ཁབ་གཅིག་གི་མཚོ་འགྲམ་བརྒྱུད་ནས་འགྲོ་བའི་ཐིག་ཅིག་ཡིན་པ་དང་། དེ་ནས་མངའ་ཁོངས་ཀྱི་མཚོ་ཁུལ་དང་མཚོ་ཁོངས་གཞན་དག་གི་ཁྱབ་ཚད་ཇི་ཙམ་ཡོད་མེད་རྩིས་རྒྱག་གི་ཡོད་པ་རེད། 2024་ལོའི་སྤྱི་ཟླ་3་པའི་ནང་རྒྱ་ནག་གིས་ཁྲའོ་ཀེན་མཚོ་ཁུག་གི་བྱང་ཕྱོགས་ཆ་ཤས་ཁག་ཅིག་ནང་རང་གི་གཞི་རྩའི་མཚམས་ཐིག་བཏོན་པ་དེར་གནད་དོན་དབྱེ་ཞིབ་པ་ཚོས་དེ་ནི་ཚད་ལས་བརྒལ་བ་ཞིག་ངོས་འཛིན་བྱས་ཡོད་པ་དང་། རྒྱ་ནག་གིས་རང་གི་མཚོ་རྒྱུད་ཀྱི་ས་ཁུལ་རྒྱ་སྐྱེད་གཏོང་སྲིད་པར་བློ་འཚབ་ཡོད་པའི་འོག་ཝེད་ནམ་གྱིས་རང་གི་གཞི་རྩའི་མཚམས་ཐིག་བེད་སྤྱོད་བྱེད་དགོས་མིན་བསམ་གཞིག་བྱེད་བཞིན་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་2024་ལོའི་སྤྱི་ཟླ་4་པའི་ནང་གནས་ཚུལ་ཐོག་མ་དེ་སྤེལ་ཡོད་པ་རེད། ཁྲའོ་ཀེན་མཚོ་ཁུག་ནང་གཞི་རྩའི་མཚམས་ཐིག་ངོས་འཛིན་བྱེད་པའི་དམིགས་ཡུལ་ནི་ཝེད་ནམ་གྱི་ཐོབ་ཐང་དང་འགན་འཁྲི་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཆགས་ཡོད་ཅེས་ཝེད་ནམ་གྱི་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་ཤིག་གི་ནང་གསུངས་ཡོད་པ་དང་། དེ་ནི་ཝེད་ནམ་གྱི་མངའ་དབང་དང་ལྟོས་བཅས་ཀྱི་དབང་ཆ། ཁྲིམས་ལུགས་ཀྱི་དབང་ཚད་བཅས་པར་སྲུང་སྐྱོབ་དང་ལག་ལེན་བསྟར་བར་ཁྲིམས་མཐུན་གྱི་གཞི་རྩ་བརྟན་པོ་ཞིག་མཁོ་སྤྲོད་བྱས་པ་ཆགས་ཡོད་ཅེས་གསུངས་འདུག། ཧའེ་ནན་གླིང་ཕྲན་གྱི་ནུབ་བྱང་སྦྱོང་བརྡར་ས་ཁུལ་དེ་ཝེད་ནམ་གྱི་མཚོ་ཁུལ་ས་ཁྱོན་ནས་ཕལ་ཆེར་རྒྱང་ཐག་རིང་པོར་གནས་ཡོད་ཀྱང་། དུས་ཚོད་དེ་ཧ་ཅང་ཉེ་པོ་ཡིན་པས་གློ་བུར་དུ་ཡིན་པ་ཞིག་འདྲ་པོ་མི་འདུག་ཅེས་མཚོ་ཁམས་ཞིབ་འཇུག་པ་སོང་ཕེང་གིས་གསུངས་འདུག། ཁོང་གིས་ད་དུང་ཝེད་ནམ་གྱི་མཚོ་འགྲམ་བརྒྱུད་ནས་འགྲོ་བའི་གཞི་རྩའི་མཚམས་ཐིག་གསར་པ་དེ་ནི་རྒྱ་ནག་གི་གཞི་རྩའི་མཚམས་ཐིག་དང་མི་འདྲ་བར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་མཚོའི་ཁྲིམས་ལུགས་ཀྱིས་མཐུན་པ་ཞིག་ཆགས་ཡོད་ཅེས་གསུངས་འདུག། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། འཛམ་གླིང་ནང་དར་སོ་ཆེ་བའི་བརྙན་འཕྲིན་གྱི་རྩེད་མོ་Marvel Rivals ཟེར་བ་དེ་རྒྱ་ནག་ནང་དུ་རྩེད་མོ་རྩེ་མཁན་ཚོར་རྒྱ་ནག་གཞུང་གིས་བོད་རང་བཙན་དང་ཤིན་ཅང་རང་བཙན། ཐའེ་ཝན་རྒྱལ་ཁབ་ཞིག་རེད་ཅེས་པ་སོགས་པའི་ཆབ་སྲིད་ཀྱི་མིང་ཚིག་བེད་སྤྱོད་བྱེད་མི་ཆོག་པའི་བཀག་འགོག་བྱེད་པ་ཙམ་མ་ཡིན་པར། འཛམ་གླིང་ནང་རྩེད་མོ་རྩེ་མཁན་ཚོར་མིང་ཚིག་དེ་དག་སྟངས་འཛིན་བྱེད་པའི་བྱ་སྤྱོད་དེ་ནི་བློ་ཕམ་བྱེད་ཡུལ་ཞིག་ཏུ་བརྡ་འཕྲིན་འཕྲུལ་ལས་ཆེད་ལས་པས་ངོས་འཛིན་གནང་གི་ཡོད་པའི་སྐོར་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེང་སྐབས་འཛམ་གླིང་ནང་དར་སོ་ཆེ་བའི་རྒྱ་ནག་གིས་བཟོ་སྐྲུན་བྱས་པའི་བརྙན་འཕྲིན་གྱི་རྩེད་མོའི་རིགས་ནང་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་མིང་ཚིག་དཔེར་ན་བོད་རང་དབང་སོགས་བེད་སྤྱོད་མི་ཆོག་པར་བཀག་སྡོམ་བྱེད་བཞིན་པའི་སྐོར་ཕྱི་ཟླ་2་པའི་ཚེས་23་ཉིན་ཨ་རིའི་ནིའུ་ཡོག་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་དང་། བརྙན་འཕྲིན་གྱི་རྩེད་རིགས་དེའི་མིང་ལ་Marvel Rivals ཟེར་བ་དང་། དེ་ནི་འཛམ་གླིང་ནང་གི་བརྙན་འཕྲིན་གྱི་རྩེད་མོའི་རིགས་ཆེ་ཤོས་གྲས་ཤིག་དང་། བརྙན་འཕྲིན་ཐོག་ནས་རྩེད་མོ་རྩེ་མཁན་ཕན་ཚུན་འཐབ་འཛིང་བྱེད་པའི་རྩེད་རིགས་ཤིག་ཡིན་ཞིང་། རྩེད་མོ་དེ་ན་ནིང་སྤྱི་ཟླ་12པའི་ནང་འགོ་བཙུགས་པ་ནས་བཟུང་མི་ས་ཡ་40ལྷག་གིས་ཐོ་འགོད་བྱས་ཏེ་རྩེད་མོའི་ནང་མཉམ་ཞུགས་བྱེད་བཞིན་ཡོད་པ་རེད། འོན་ཀྱང་རྩེད་མོ་རྩེ་མཁན་ཚོས་རྩེད་རོགས་གཞན་དང་མཉམ་དུ་ཡིག་ཐོག་ནས་ཁ་བརྡ་བྱེད་སྐབས། བོད་རང་དབང་དང་ཤིན་ཅང་རང་དབང་། ཡུ་གུར་གྱི་བཙོན་ར། ཐེ་ཝན་ནི་རྒྱལ་ཁབ་གཅིག་ཡིན་ཞེས་པ་དང་། ཡང་ན་1989ལོའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དམར་གསོད་ཀྱི་ལོ་ཚིགས་བྲིས་མ་ཆོག་ཡང་། ཨ་མི་རི་ཀ་ནི་བཙན་འཛུལ་རྒྱལ་ཁབ་ཅིག་ཡིན་ཞེས་བྲིས་ཆོག་ཀྱང་། རྒྱ་ནག་ནི་བཙན་འཛུལ་རྒྱལ་ཁབ་ཅིག་ཡིན་ཞེས་བྲིས་མི་ཆོག་པ་སོགས། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་མིང་ཚིག་དེ་རིགས་བྲིས་མ་ཆོག་པར་བཀག་སྡོམ་བྱས་པའི་སྐོར་བཀོད་ཡོད་པའི་ཐད་ལ། བཞུགས་སྒར་རྡ་རམ་ས་ལའི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས། རྩེད་མོ་དེ་ནི་རྒྱ་ནག་གཞུང་གིས་བཟོས་པ་ཞིག་ཡིན་ན་ཡང་། འཛམ་གླིང་ནང་བེད་སྤྱོད་བྱེད་ཀྱི་ཡོད་པར་བརྟེན་ནས། རྒྱ་ནག་གཞུང་གིས་རྒྱ་ནག་ནང་ཁུལ་དུ་ཆབ་སྲིད་མིང་ཚིག་དེ་དག་བེད་སྤྱོད་མི་ཆོག་པར་བཀག་འགོག་བྱེད་པ་ཙམ་མ་ཡིན་པར། འཛམ་གླིང་ནང་རྩེད་མོ་དེ་བེད་སྤྱོད་བྱེད་མཁན་ཚོར་ཡང་བཀག་འགོག་བྱེད་པའི་བྱ་སྤྱོད་དེ་ནི་བློ་འཚབ་བྱེད་ཡུལ་ཞིག་ཡིན་པ་ངོས་འཛིན་གནང་གི་འདུག། ད་ད་ལྟའི་གནད་དོན་འདི་འདྲ་ཞིག་ལྟ་ན་ད་Marvel Rivals ཟེར་ནས་རྩེད་མོ་རྩེ་ཡས་ཡོད་ར། འདི་ནང་ལོགས་ལ་ད་ཕར་ཚུར་སྐད་ཆ་བཤད་ཡས་ཡོད་ར། འདི་སྐབས་ལ་ཨ་ནི་བོད་པའི་གནད་དོན་དང་ཝི་གར་གནད་དོན་ཡིན་ནི་རེད། ཧོང་ཀོང་གནད་དོན་ཡིན་ནི་རེད། འདི་ཚོ་ལ་ཨ་ནི་བཀག་སྡོམ་བྱེད་ཡས་ཀྱི་ད་སེན་སར་བྱེད་ཡས་ཀྱི་གནད་དོན་ཅིག་འདུག། ད་འདི་ཕྱོགས་གཅིག་ནས་ལྟ་དུས་འདི་ཉེན་ཁ་ཚ་བོ་ཞིག་རེད་བསམ་གྱི་འདུག། གང་ཡིན་ཟེར་ན་ད་འདི་འགྲོ་སྟངས་ཅིག་འགྱུར་བ་ཅིག་འགྲོ་འདུག། གང་ཡིན་ཟེར་ན། ནམ་རྒྱུན་ནས་རྒྱ་ནག་ནང་ལོགས་ལ་ཡོད་པའི་གི་འཕྲུལ་ཆས་ཅིག་ཡིན་ནའི་རེད། གློག་བརྙན་ཡིན་ནའི་རེད། ད་དེ་ཚོ་ལ་བཀག་སྡོམ་ཡོད་ཚང་མས་མཁྱེན་གསལ་རེད། ག་རེ་ལབ་ན་ད་དེ་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ཡོད་དུས་སྐབས་ལ་རྒྱ་ནག་གཞུང་གི་ད་དྲ་རྒྱའི་ཁྲིམས་ཡིན་ནའི་རེད། རྒྱ་ནག་གཞུང་བདེ་འཇགས་ཀྱི་ཁྲིམས་ཡིན་ནའི་རེད། བདེ་སྲུང་གི་ཁྲིམས་ཡིན་ནའི་རེད། ཁྲིམས་དེ་ལ་ལག་བསྟར་མ་བྱས་ན་ཚོང་ལས་སྡེ་ཚན་ཚོ་རྒྱ་ནག་ནང་ལོགས་ལ་དེ་ཚོ་ལས་ཀ་བྱེད་ཆོག་གི་མ་རེད། ད་ཡིན་ནའི་དྲི་བ་གཞན་པ་ཅིག་ག་རེ་སླེབས་འདུག་ན། ད་རྒྱལ་སྤྱིའི་ནང་ལོགས་ཡོད་པའི་གི་འཕྲུལ་ཆས་དེ་ཚོ་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་ན། ཨ་ནི་འདི་ཚོ་གི་བཀག་སྡོམ་བྱས་ཆོག་ར། སེན་སར་ཤིབ། ཨ་ནི་གནད་དོན་འདི་ཚོ་བཀག་ཡ་དང་འདི་འདྲས་ཀྱི་འདི་ད་ད་ལྟ་ཏོག་ཙམ་འདི་གནས་ཚུལ་ཏོག་ཙམ་ཛ་དྲག་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག། གང་ཡིན་ཟེར་ན། དཔེ་མཚོན་ཅིག་ཞུས་ན། ཨ་ནི་ད་ལྟ་ནམ་རྒྱུན་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་ཊིག་ཊོག་བེད་སྤྱོད་བཏང་ཡ་དང་། ཨ་ནི་ཡང་བོད་དང་རྒྱ་ནག་ནང་ལོགས་བེད་སྤྱོད་བཏང་ཡ་དེ་ཌོ་ཡིན་འདྲ་བེད་སྤྱོད་བཏང་གི་འདུག། ཨ་ནི་ཌོ་ཡིན་ནང་ལོགས་རྒྱ་ནག་གཞུང་གིས་སྟངས་འཛིན་བྱས་ཡ་དང་། རྒྱ་ནག་གཞུང་གིས་བཀག་སྡོམ་བྱས་ཡ་དང་། ཨ་ནི་རྒྱ་ནག་གཞུང་གིས་ད་ཁྲིམས་དང་མཐུན་པའི་ལས་ཀ་མང་པོ་ཅིག་བྱེད་དགོས་འདུག། ཡིན་ནའི་ཊིག་ཊོག་འདྲ་བྱས་ན་རྒྱལ་སྤྱིའི་གི་འཕྲུལ་ཆས་ཅིག་ཡིན་དུས་སྐབས་ལ་འདི་ལ་ཡང་བཀག་སྡོམ་བྱས་དང་འདི་ཚོ་རྒྱལ་སྤྱིའི་གི་ཁྲིམས་དང་ཕྱི་རྒྱལ་གྱི་ཨ་རི་གི་ཁྲིམས་དང་འདི་འདྲས་དང་མཐུན་པ་བྱེད་དགོས་ར། ད་ད་རེས་འདྲ་བྱས་ན་རྩེད་མོ་རྩེ་ཡ་འདི་ནང་ལོགས་ལ། བི་ཌིའོ་གེམ་འདི་ནང་ལོགས་ལ་སྐད་ཆ་བཤད་ཡ་དང་འདི་ཚོ་མང་པོ་ཅིག་རྒྱ་ནག་གཞུང་དང་མཐུན་པ་བྱེད་དུས་སྐབས་ལ། མཐུན་པ་བྱེད་པ་མ་ཟད་འདི་འཕྲུལ་ཆས་འདི་རྒྱལ་སྤྱིའི་སྡིངས་ཆ་ནང་བེད་སྤྱོད་བཏང་དགོས་ར། ད་འདི་གི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་བསམ་གྱི་འདུག་ར། འདི་ངས་ཉེན་ཁ་ཚ་བོ་ཞིག་མཐོང་འདུག། རྒྱ་ནག་གཞུང་གིས་རྩེད་རིགས་ཐོག་ལ་འཛམ་གླིང་ནང་སྟངས་འཛིན་བྱེད་པའི་བྱ་སྤྱོད་དེ་ལྟ་བུ་ཐེངས་དང་པོ་མ་ཡིན་པར། 2023ལོར་རྒྱ་ནག་ནང་བཟོས་པའིAI ལྟ་བུ། ཌིབ་སིག་ཟེར་བ་ཡང་རྒྱ་ནག་གཞུང་གིས་འཛམ་གླིང་ནང་བོད་ཀྱི་གནས་སྟངས་དང་བོད་ཀྱི་ལོ་རྒྱུས་ཐོག་ལ་བེད་སྤྱོད་ལོག་པར་གཏོང་གི་ཡོད་པའི་སྐོར་གསུངས་བྱུང་། ད་འདི་ཐེངས་དང་པོ་འདྲ་ཆགས་མི་འདུག། འདི་འགྱུར་བ་དེ་ཉེ་ཆར་ད་ལོ་ཁ་ཤས་ཤིག་ནང་ལ་འགྱུར་བ་ཁ་ཤས་ཁ་ཤས་འགྲོ་སོང་། ད་དཔེ་མཚོན་འདྲ་བྱས་ན་འདི་གཅིག་རེད་ར། ཉེ་ཆར་ད་ལྟAI ཡོད་ར། AI ཌིབ་སིག་དེ་ཐོན་དུས་སྐབས་ལ་ཌིབ་སིག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་སོང་། གང་ཡིན་ཟེར་ན་ཌིབ་སིག་དེ་གི་ནང་ལོགས་ལ་ད་ལྟ་དཔེར་ན་བོད་དང་རྒྱ་ནག་གི་ད་བོད་ནང་ལོགས་ཀྱི་གནས་སྟངས་ཡིན་ནའི་རེད། དེ་ཚོ་འགྲེལ་བཤད་མ་རྒྱག། རྒྱ་ནག་སྒང་ལ་འགྲེལ་བཤད་ཡིན་ནའི་འགྲེལ་བཤད་ལོག་པ་རྒྱག། བོད་ཀྱི་ལོ་རྒྱུས་འགྲེལ་བཤད་ཡིན་ནའི་འགྲེལ་བཤད་ལོག་པ་རྒྱག། དེ་ཚང་མ་རྒྱ་ནག་གཞུང་གིས་མཐུན་པ་གི་འགྲེལ་བཤད་ཞིག་རྒྱག་གི་འདུག། ཡིན་ནའི་དེ་བེད་སྤྱོད་བཏང་མཁན་དེ་རྒྱལ་སྤྱིའི་གི་མི་སྣ་བེད་སྤྱོད་བཏང་དགོས་ར། རྒྱལ་སྤྱིའི་ནང་སྡོད་མཁན་གྱི་མི་གིས་བེད་སྤྱོད་བཏང་གི་ཡོད་དུས་སྐབས་ལ། དེ་རྒྱལ་སྤྱིའི་གི་ནམ་རྒྱུན་གྱི་འགྲོ་སྟངས་བྱས་ན། རྒྱལ་སྤྱིའི་ནང་ལོགས་ལ་འཕྲུལ་ཆས་དེ་ཚོ་ཡིན་ན་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་མཐུན་པ་དང་། ཨ་ནི་ཨ་རི་ཡིན་ན་ཨ་རི་གི་འགྲོ་བ་མིའི་ཐོབ་ཐང་མཐུན་པ་དགོས་རེད་མ་ཟད། ཨ་ནི་ཨ་རི་གི་ཁྲིམས་དང་དེ་འདྲ་མཐུན་པ་དགོས་ར། ཡིན་ནའི་ད་རྒྱ་ནག་གི་འཕྲུལ་ཆས་དེ་ཚོ་རྒྱལ་སྤྱིའི་སྡིངས་ཆ་ལ་བེད་སྤྱོད་བཏང་ནས་ཁྲིམས་དེ་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པ་འགྲོ་ཆགས་དུས་སྐབས་འདི་ངས་ཉེན་ཁ་ཚ་བོ་ཞིག་མཐོང་གི་འདུག་གཙོ་བོ་དེ། རྒྱ་ནག་གཞུང་གིས་རྩེད་ཆས་དང་འཕྲུལ་རིག་སོགས་ཀྱི་ཐོག་ནས་བོད་ཀྱི་གནས་སྟངས་དང་ལོ་རྒྱུས་འཁྱོག་བཤད་དང་ལོག་འགྲེལ་བྱེད་པ་རྣམས་འཛམ་གླིང་ནང་བདེན་པར་འཛིན་ཏེ། རྒྱ་ནག་གཞུང་གི་ལྟ་གྲུབ་དང་བྱ་སྤྱོད་རྣམས་བདེན་པར་ངོས་འཛིན་ཡོང་ཐབས་ཀྱི་སྲིད་བྱུས་ཤིག་ཏུ་ཡིན་པ་ངོས་འཛིན་གནང་གི་འདུག། ད་ལྟའི་འཕྲུལ་ཆས་དང་ད་རྒྱ་ནག་གཞུང་གིས་དེང་སང་གནོན་ཤུགས་སྤྲད་ནས། དཔེར་ན་མར་ཝེལ་གྱི་ད་ལྟ་གློག་བརྙན་འདྲ་བྱས་ན། གློག་བརྙན་འདི་ནང་ལོགས་སྔོན་མ་ད་ལྟ་སྐད་གྲགས་ཚ་ཤོས་འདི་ཌོག་ཊར་སི་ཊྲེན་ཇི་ཞུ་གི་ར། ལྟད་མོ་འདི། འདི་ནང་ལོགས་ཌོག་ཊར་སི་ཊྲེན་ཇི་གི་དགེ་རྒན་འདི་གཙོ་བོ་འདི་བོད་ནས་རེད་ལབ་ནས་ཅིག་ཡོད། ད་འདི་མེད་པ་བཟོས་ར། ཁོ་ཚོས་ཀྱི་སེལ་ཊིག་ལབ་ནས་ད་ལྟ་འདི་དབྱིན་ཇི་ལུང་པ་ཡི་གི་ས་ཆ་འདི་ནས་སེལ་ཊིག་དེ་བ་ཅན་སླེབས་སྐྱོར་འགྲོ་བཟོས། འདི་འདྲའི་གནས་ཚུལ་ཅིག་བྱུང་རེད། འདི་འདྲ་གཅིག་པུ་ཞིག་ཡང་ད་ལྟ་གློག་བརྙན་གཞན་པ་ནང་ལོགས་བོད་ནས་སླེབས་སྐྱོར་ལོ་རྒྱུས་འདི་ཚོ་བསུབས་ནས་ཡང་ས་ཆ་གཞན་པ་སྟོན། འདི་འདྲའི་གནས་ཚུལ་ཁ་ཤས་བྱུང་ཡོད་ར། ད་ད་རེས་འདྲ་བྱས་ན་རྩེད་མོ་འདི་ནང་ལོགས་ལ་བོད་པའི་གི་ད་འདི་འདྲའི་སྒང་ལ་ད་རྒྱ་ནག་གཞུང་གིས་མ་དགའ་བའི་གི་གནས་ཚུལ་འདི་ཚོ་སྟོན་མ་ཆོག་ཡ་གཅིག་བྱས། འདི་ཁ་སང་ཉེ་ཆར་ཌིབ་སིག་ནང་ལོགས་ལ་ཡང་རྒྱ་ནག་གཞུང་དང་མཐུན་པའི་གི་འགྲེལ་བརྗོད་རྒྱག་སྟངས་ཡོད་ར། འདི་ཚོ་མང་ཆེ་རྒྱ་ནག་གཞུང་གི་སྲིད་བྱུས་ཅིག་ག་རེ་འདུག་བསམ་གི་འདུག་ལབ་ན། བོད་པའི་གནད་དོན་དང་འདི་ཚོ་མང་ཆེ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་འགྲེལ་བརྗོད་ལོག་པ་བྱེད་རྒྱུ་ནི་ག་ལེ་ག་ལེ་འགྲེལ་བརྗོད་ལོག་པ་དེ་བདེན་པ་བཟོ་ཡ་གི་འབད་བརྩོན་ཅིག་རེད་བསམ་གི་འདུག། གང་ཡིན་ཟེར་ན་ད་འདི་ཚོ་བཀག་སྡོམ་ག་ཚོད་མང་ང་བྱས་ནས་ཨ་ནི་མགྱོགས་ཅིག་འགྲོ་གི་འདུག། ག་རེ་ལབ་ན་མི་ནང་ལོགས་མཐོང་ཡ་ནང་ལོགས་གནས་ཚུལ་མཐོང་གི་མ་རེད་བ། དེ་གཅིག་རེད་བསམ་གི་འདུག་ར། གཉིས་པ་དེ་ག་རེ་བསམ་གི་འདུག་ལབ་ན། ཨ་ནི་འགྲེལ་བརྗོད་འདི་འདྲའི་རྒྱག་སྟངས་དེ་ལོག་པ་རྒྱག་ནས་ག་རེ་ཡོད་རེད་ལབ་ཡ་ཅིག། ད་ད་ལྟ་དཔེར་ན་ཡུན་ལགས་ཀྱིས་ད་ལྟ་དེ་རྩེད་མོ་རྩེ་ཡ་དེ་ད་ལྟ་Marvel Rivals འདྲ་བོ་དང་འདི་འདྲའི་ཅིག་ང་ལྟ་ན། འདི་ད་ལྟ་རྒྱལ་སྤྱིའི་སྡིངས་ཆ་ནང་ལ་བེད་སྤྱོད་བཏང་མཁན་ས་ཡ་མང་པོ་འདུག་ཡིན་ནའི་འདི་འདྲའི་བཀག་སྡོམ་བྱེད་ནས་བེད་སྤྱོད་བཏང་གི་འདུག་འདི་འདྲ་གཅིག་པུ་ཞིག་ཡང་ཉེ་ཆར་DeepSeek མར་ཐོན་དུས་སྐབས་DeepSeek གི་AIགི་ནང་ལོགས་ལ་བོད་སྒང་ལ་འགྲེལ་བརྗོད་ལོག་པ་ག་ཚོད་བརྒྱབ་ནས་བེད་སྤྱོད་བཏང་མཁན་མང་པོ་བྱུང་དུས་སྐབས་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ཨིན་ཇི་ནང་ཞུས་ན་normལབ་དང་འགྲོ་སྟངས་འགྲོ་སྤྱི་ཚོགས་ཀྱི་འགྲོ་སྟངས་འདི་ནམ་རྒྱུན་ན་སྤྱི་ཚོགས་འགྲོ་སྟངས་འདི་ནང་ལོགས་འགྲོ་བ་མིའི་ཐོབ་ཐང་འདི་གལ་ཆེན་པོ་བརྩི་གི་ཡོད་དུས་སྐབས་ལ་ད་ད་ལྟའི་གི་རྒྱལ་སྤྱིའི་ནང་ལོགས་བསམ་བློ་བཏང་སྟངས་ཁོ་རང་རྒྱ་ནག་གཞུང་གིས་འགྱུར་བ་ཞིག་བཏང་གི་འདུག་བསམ་གི་འདུག་འདི་གི་ཉེན་ཁ་ཚ་པོ་འདུག་ག་ནས་ན་ཨ་ནི་ག་ལེ་ག་ལེ་ད་ཨོ་བཀག་སྡོམ་བྱས་ན་ག་རེ་རེད། འདི་འགྲོ་སྟངས་རེད་ལབ་ནས་ཨ་ནི་རྒྱུན་ལྡན་འདྲ་བོ་ཅིག་འདི་འདྲའི་འགྲོ་སྟངས་འདྲ་བོ་ཆགས་དུས་སྐབས་ལ་ཨ་ནི་བོད་པའི་སྒང་ལ་གནས་ཚུལ་འདི་ལེན་ནས་འགྲེལ་བརྗོད་ལོག་པ་བྱས་ན་འདི་ཚོ་རྒྱ་ནག་གཞུང་གིས་འགྲེལ་བརྗོད་ལོག་པ་རྒྱག་གི་རེད། གལ་ཡོད་མ་རེད་ལབ་ཞིག་འདི་མ་རེད་བ། ག་ཚོད་ན་རྒྱ་ནག་ནང་ལོགས་ལ་འགྲེལ་བརྗོད་ག་ཚོད་ལོག་པ་རྒྱག་ནས་འཕྲུལ་ཆས་དང་འདི་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་སླེབས་དུས་སྐབས་ལ་འདི་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པ་ཅིག་དགོས་ཡོད་རེད། ད་འདི་འདྲས་ཅིག་མ་ཆགས་དུས་སྐབས་ལ་ད་འདི་ཡི་རྒྱ་ནག་གཞུང་གི་སྲིད་ཇུས་ཅིག་རེད་བསམ་གི་འདུག་འདི་གི་སྲིད་ཇུས་འདི་བེད་སྤྱོད་བཏང་ནས་འཕྲུལ་ཆས་འདི་ཚོ་བེད་སྤྱོད་བཏང་མཁན་མང་རུ་མང་རུ་འགྲོ་ན་ད་DeepSeek དང་AIདང་འདི་ཚོའི་གི་རྩེད་མོ་རྩེ་ཡ་འདི་ཚོ་མང་འགྲོ་ན་རྩེད་མོ་རྩེ་བའི་སྐབས་ལ་བོད་དོན་དང་དེ་འདྲའི་སྒང་ལ་སྐད་ཆ་བཤད་ས་མེད་པ་ཚང་མས་ཧ་གོ་གི་རེད། ཡིན་ནའི་ཁྱད་པར་མ་འགྲོ་ན་འདི་གི་ངེད་ཀྱི་ཉེན་ཁ་ཚ་པོ་ཆགས་རེད་བསམ་ནས་ག་ལེ་ག་ལེ་རྒྱ་ནག་ལ་ད་ཨིན་ཇི་ནང་ཞུས་ན་accountable་ལབ་ར་ཁོང་ཚོ་ལ་རྦད་ཁོ་ར་འཇུས་ནས་ཨོ་ཁྱེད་རང་ཚོ་བྱེད་སྟངས་དེ་འགྲིག་གི་མི་འདུག་ལབ་མཁན་མེད་པ་ཆགས་ན་ག་ནས་ན་མི་མང་ལ་ཁྱད་པར་མ་འགྲོ་ན་ཨ་ནི་བེད་སྤྱོད་བཏང་བསྡད་ན་ཨ་ནི་འདི་ངའི་ཉེན་ཁ་ཚ་པོ་ཞིག་རེད་བསམ་གི་འདུག། Marvel Rivals་ཟེར་བའི་བརྙན་འཕྲིན་གྱི་རྩེད་ཆས་དེ་རྒྱ་ནག་གིས་བཟོ་སྐྲུན་བྱས་པ་ཡིན་ན་ཡང་ཨ་རིའི་ནང་བེད་སྤྱོད་བྱེད་མཁན་ཤུགས་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་གིས་བརྙན་འཕྲིན་གྱི་རྩེད་ཆས་དེའི་ཐོག་ནས་རྒྱ་ནག་གཞུང་ལ་འདོད་པ་མེད་པའི་ཆབ་སྲིད་ཀྱི་མིང་ཚིག་རྣམས་ཞིབ་བཤེར་དང་བཀག་སྡོམ་བྱེད་པའི་བྱ་སྤྱོད་དཔེ་མཚོན་གསར་ཤོས་ཤིག་ཡིན་པ་དང་། ཕྲུ་གུ་གཙོ་བོར་གྱུར་པའི་མི་རྒན་པ་ཚོས་ཡང་དགའ་མོས་ཆེན་པོ་བྱེད་ཡུལ་གྱི་རྒྱ་ནག་གི་བརྙན་འཕྲིན་གྱི་རྩེད་ཆས་དེའི་རིགས་དར་སོ་ཇེ་ཆེར་འགྲོ་བཞིན་པ་དང་བསྟུན། རྒྱ་ནག་གཞུང་གི་སྟངས་འཛིན་གྱི་ཤུགས་རྐྱེན་ཡང་ཇེ་ཆེར་འགྲོ་བཞིན་ཡོད་པ་ངོས་འཛིན་གནང་གི་འདུག། ཡང་ལ་དྭགས་ནང་ཉེ་དུས་བོད་ཀྱི་སྟོད་དིང་རི་ཁུལ་ལ་ས་ཡོམ་གྱི་རྐྱེན་པས་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་ཞི་སྐུལ་མཆོད་འབུལ་སྨོན་ལམ་གནང་བའི་སྐོར་ལ། ས་གནས་ནས་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། དིང་རི་གཙོས་བོད་ས་ཁུལ་ཁག་ཏུ་འདི་ལོ་ཕྱི་ལོ་2025ཡི་ཕྱི་ཟླ་དང་པོའི་ཚེས་7ཉིན་མོ་ནས་འགོ་འཛུགས་ཀྱིས་ས་ཡོམ་རྐྱེན་པས་མི་རྒྱུ་ཕྱུགས་གསུམ་མང་པོ་ཞིག་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་དང་། མང་པོ་ཞིག་འདས་གྲོངས་སུ་ཕྱིན་ནས་དེ་རིང་འདིར་ཞག་49འགྲོ་གི་ཡོད་པ་དང་བསྟུན། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་གླེ་ཆོས་རིག་ཚོགས་ཆུང་དང་ལ་བྱང་རིག་འཛིན་དོན་གྲུབ་ཚོགས་ཆུང་གཉིས་ནས་ལ་དྭགས་གླེ་ཆུའི་གཙུག་ལག་ཁང་དུ་དེ་རིང་ཉིན་ཕྱེད་ཀའི་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུས་འདུག། བོད་ནང་ས་ཡོམ་གོད་ཆག་གི་གནས་ཚུལ་ཐོན་པ་ནས་བཟུང་ལ་དྭགས་བསོད་ནམས་གླིང་གླེ་ཆོས་རིག་ཚོགས་ཆུང་ནས་མཆོད་འབུལ་སྨོན་ལམ་གནང་ཡོད་པ་ཚོགས་གཞོན་ཚེ་རིང་རྣམ་རྒྱལ་ལགས་ཀྱིས་གསུངས་དོན་དུ། སྔོན་མ་འདུག་ཨ་ད་དུས་གནས་ཚུལ་དུས་ཐོས་པ་དང་ལམ་སང་ཨ་ནི་ང་ཚོ་གླེ་ཆོས་རིག་ཚོགས་པ་གི་ཨ་ནི་རུ་ཐོག་དགོན་པ་ལ་ཨ་ནི་མཆོད་མེ་སྟོང་མཆོད་ཕུལ་ཡ་དང་ཨ་ནི་མཆོད་འབུལ་སྨོན་ལམ་འདི་གའི་ཚང་མ་བྱས་པ་རེད། དགོན་པ་ཁག་ཏུ་གང་ཚང་མཆོད་མེ་ཕུལ་ཡ་དང་འདི་གའི་ཚང་མ་བྱས་རེད། འོ་འདུག་ཞུ་ཡ་ཡིན། ད་རིང་གི་ཨ་ནི་མཆོད་འབུལ་སྨོན་ལམ་དེ་ཨ་ནི་ཞར་ཁུག་གི་མཆོད་འབུལ་སྨོན་ལམ་དང་ཨ་ནི་མཉམ་དུ་ཨ་ནི་ཚོགས་དང་དེ་གའི་འདུག་ཟེར་ནས་ང་ཚོ་གོ་སྒྲིག་ཞུས་ཡོད་རེད། ཨ་ནི་བྱང་ཐང་ཆོས་རིག་ཚོགས་ཆུང་དང་ཨ་ནི་ང་ཚོ་གླེ་ཆོས་རིག་ཚོགས་ཆུང་མཉམ་དུ་ཐུན་མོང་གི་འདུག་ཟེར་ནས། ཡང་ལ་དྭགས་བྱང་ཐང་ཁུལ་དུ་རིག་འཛིན་དོན་གྲུབ་ཚོགས་ཆུང་ནས་ཀྱང་མཆོད་འབུལ་སྨོན་ལམ་གནང་བའི་ཐོག་རིག་འཛིན་དོན་གྲུབ་ཚོགས་ཆུང་གི་ཚོགས་གཙོ་རྣམ་རྒྱལ་རྡོ་རྗེ་ལགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། གཙོ་བོ་ཞུ་དགོས་ཡ་གི་གནས་སྟངས་འདི་ང་ཚོ་བོད་ཆོལ་ཁ་གསུམ་རྒྱབ་ན་རྒྱ་གཅིག་མཆོང་ན་མཆོང་གཅིག་རྒྱབ་ན་རྒྱ་གཅིག་གི་ངོ་བོ་མཚོན་བྱེད་དང་། ང་ཚོ་ངོས་ནས་ཕྱི་ནང་གཉིས་དབྱེ་མེད་ཀྱི་ཐོག་ནས་ང་ཚོ་ངོས་ནས་བོད་ཀྱི་མི་རིགས་ཡིན་དུས་ཙང་ནས་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ་དང་འདི་ལ་ང་ཚོ་སྙིང་རྗེ་དང་གདུང་སེམས་མཉམ་སྐྱེད་ལ་འདུག་སེ་དུ་བརྩི་བཞིན་པ་ཡིན་ཟེར་ཞུ་ཡ་ཡིན། བྱང་ཐང་ཁག་ལ་ག་འདྲ་ཡོད་ན། བྱང་ཐང་ཁག་ལ་ད་ད་ལྟ་གཅིག་གི་མི་འཛོམས་ས་ཁག་ཚད་འདི་ག་ལ་དེ་རིང་མཆོད་མེ་དང་མཆོད་འབུལ་སྨོན་ལམ་ཞུས་དང་ཞུ་མུས་ཡིན་ཟེར་འདི་འདྲའི་གོ་ཐོས་བྱུང་ཟེར་ཞུ་ཡ་ཡིན། དེ་བཞིན་ཕ་ཡུལ་བོད་དུ་རང་བྱུང་ས་ཡོམ་གྱི་གོད་ཆག་དང་སྐུ་ཡི་གཅེན་པོ་དགོངས་པ་རྫོགས་པའི་གནས་ཚུལ་ལ་བརྟེན། ཤིང་སྦྲུལ་ལོ་ཡི་བོད་ཀྱི་ལོ་གསར་དེ་གཟབ་རྒྱས་སྲུང་བརྩི་མེད་པར་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་གསལ་བསྒྲགས་སྤེལ་བ་བཞིན་ས་གནས་ལས་བྱེད་ལས་ཁུངས་ནས་ཐག་གཅོད་གནང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་སྡོད་བོད་མི་ཚོར་དྲག་གནོན་བྱེད་བཞིན་པ་དེ་ནི་ཨོ་སི་ཀྲོ་ལི་ཡའི་གཞུང་ནས་རྒྱལ་མཚམས་བརྒལ་བའི་དྲག་གནོན་དུ་ངོས་འཛིན་དགོས་པའི་འབོད་སྐུལ་གྱི་ལས་འགུལ་སྤེལ་འདུག་དེའི་སྐོར་གནས་ཚུལ་རྒྱས་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ལོ་མང་རིང་བོད་ནང་གི་བོད་མིའི་གཞི་རྩའི་རང་དབང་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གི་བཙན་གནོན་ལ་མ་བཟོད་པར་ཕྱི་རྒྱལ་རང་དབང་ལུང་པར་བྲོས་བྱོལ་དུ་ཕེབས་པའི་བོད་མི་རྣམས་ལའང་རྒྱ་ནག་གཞུང་གིས་བོད་མི་དེ་དག་གི་ཉིན་རེའི་འཚོ་བའི་བྱ་གཞག་ཁག་ལ་སོ་ལྟ་དང་སྨྲ་བརྗོད་རང་དབང་སོགས་ལ་དབང་འཛིན་སོགས་བྱེད་བཞིན་པ་ནི། ལོ་རེ་བཞིན་ཤུགས་ཆེར་འགྲོ་བཞིན་པའི་བོད་མི་འཐབ་རྩོད་པ་རྣམས་ནས། རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་སྲིད་བྱུས་ལས་ཕྱི་རྒྱལ་གནས་སྡོད་བོད་མི་རྣམས་སྲུང་སྐྱོབ་དགོས་སྐོར་འབོད་སྐུལ་ཞུ་བཞིན་ཡོད་པ་རེད། དེ་ཡང་བོད་མི་ཆབ་སྲིད་བཙོན་ཟུར་མང་དག་ཅིག་བཅའ་སྡོད་བྱ་སའི་ཨོ་གླིང་རྒྱལ་ཁབ་ཏུའང་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་ཤུགས་ཆེན་བྱེད་བཞིན་ཡོད་པའི་ཐད། ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཚོགས་ཀྱི་འཛིན་སྐྱོང་འགན་འཛིན་ཛོ་ཡི་བེད་ཧྥོར་ཌི་ལགས་ཀྱིས། ཨོ་གླིང་གནས་སྡོད་བོད་མི་རྣམས་ནི་རྒྱ་ནག་གཞུང་གི་དབང་སྒྱུར་འོག་དངོས་སུ་མེད་ཀྱང་། བོད་མི་དེ་དག་གིས་ད་ཆའང་རྒྱ་ནག་གི་དྲག་གནོན་ཚོར་བཞིན་ཡོད་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། ཛོ་ཡི་ལགས་ནས་ཕྱི་ལོ་1998ནས་བོད་དོན་འཐབ་རྩོད་དང་འབྲེལ་ཕྱག་ལས་གནང་བའི་དུས་ཡུན་རིང་། རྒྱ་ནག་གཞུང་གིས་ས་གནས་སུ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱས་པའི་གནད་དོན་ཐེངས་མང་བྱུང་ཡོད་ཀྱང་། དེར་གནས་ཡུལ་གཞུང་ནས་གནད་དོན་གལ་ཆེན་ཞིག་ཏུ་ངོས་འཛིན་དང་རྒྱལ་མཚམས་བརྒལ་བའི་དྲག་གནོན་དུ་ངོས་འཛིན་གནང་མེད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། And they call the issue foreign interference. We prefer the term transnational repression. Foreign interference is, by its nature, a passive term, you know what I mean? And so when you sort of refer it to like that, it's as if there's no aggressor, you know what I mean? གཞན་ཡང་འདི་ཚེས་13ཉིན་ཨོ་གླིང་བོད་དོན་ལྷན་ཚོགས་ངོས་ནས་རྒྱ་ནག་གཞུང་གིས་ཨོ་གླིང་དུ་སྤེལ་བཞིན་པའི་རྒྱལ་མཚམས་བརྒལ་བའི་དྲག་གནོན་དང་། ལྷག་པར་ཉེ་ལམ་བོད་དིང་རི་ཁུལ་དུ་ཤུགས་ཚད་7.1ཅན་གྱི་ས་ཡོམ་གྱི་གོད་ཆག་རྐྱེན་མི་རྒྱུ་གཉིས་ལ་གྱོང་གུན་ཤུགས་ཆེ་བྱུང་བའི་སྐབས་འདིར། རྒྱ་ནག་གཞུང་གིས་དིང་རིའི་གནོད་ཐེབས་ས་ཁུལ་ཁག་ཏུ་གནས་སྡོད་བོད་མི་རྣམས་ལ་ས་ཁུལ་གཞན་དུ་བཙན་གྱིས་གནས་སྤོ་བྱེད་བཞིན་པའི་གནས་སྟངས་སོགས་ཀྱི་སྐོར། ཨོ་གླིང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པར་སྙན་སེང་ཞུས་ཡོད་པ་རེད་འདུག་ཨོ་གླིང་གནས་སྡོད་བོད་མི་རྣམས་ཀྱི་ཐོག་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་པ་ཡོད་ཀྱང་། ཨོ་གླིང་གཞུང་ངོས་ནས་ད་བར་གནད་དོན་དེའི་ཐད་དམིགས་བསལ་ལག་བསྟར་གང་ཡང་གནང་གི་མེད་སྐོར་ཛོ་ཡི་ལགས་ཀྱིས་མུ་མཐུད་གསུངས་དོན་ལ། So we've been raising this and saying Tibetans need greater protection from these trans. ཨོ་གླིང་གཞུང་གིས་གནད་དོན་དེ་ཨོ་གླིང་གི་བདག་དབང་ཐད་ཉེན་ཁར་ངོས་འཛིན་བྱེད་བཞིན་ཡོད་ཀྱང་། དེས་མི་སྒེར་གྱི་ཉིན་རེའི་འཚོ་བའི་ཁྲོད་ཉེན་ཁ་ཇི་ཙམ་བྱེད་བཞིན་པའི་ཐད་ཕལ་ཆེར་ཤེས་རྟོགས་གང་ལེགས་མེད་པ་ལྟར་སྣང་ལ། རྒྱ་ནག་གཞུང་གིས་སྤེལ་བཞིན་པའི་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་དག་ལ་ཕྱི་རྒྱལ་གྱི་ཐེ་བྱུས་ཙམ་ཟེར་ན་གུ་ཡངས་དྲགས་ཤིང་། དེ་ལྟར་ངོས་འཛིན་བྱས་པ་དེས་དྲག་གནོན་བྱེད་མཁན་ཞིག་དམིགས་བསལ་མེད་པར་གོ་བ་ཡོང་གི་ཡོད་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། གནད་དོན་དེ་གསར་པ་ཞིག་མིན་པར། ལོ་མང་གོང་ནས་འཕྲད་བཞིན་པ་ཞིག་ཡིན་ཡང་། གཞུང་ངོས་ནས་ད་བར་དེར་དོ་ནན་གྱིས་གདོང་ལེན་བྱས་པའི་གྲུབ་འབྲས་གང་ཡང་སོན་མེད་སྟབས། གནོད་འཚེ་བྱེད་མཁན་རྣམས་ལ་མ་འོངས་ལས་གཞི་དེ་དག་མུ་མཐུད་བྱ་རྒྱུར་བློ་ཁོག་བསྐྲུན་ངེས་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདིར་གནས་བཞུགས་བོད་པ་མང་པོ་ཞིག་གི་ནང་མི་བོད་ལ་ཡོད་སྟབས། རྒྱ་ནག་གཞུང་གིས་ཁོང་རྣམས་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་དང་འཇིགས་སྐུལ་རྐྱེན་པས། བོད་མི་དེ་དག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་མང་དག་ཅིག་ནང་འཛུལ་ཞུགས་གནང་ཐུབ་ཀྱི་མེད། ཁག་ཅིག་ནས་དེ་སྔ་བོད་དོན་ལས་འགུལ་ཁག་ཏུ་མཉམ་ཞུགས་གནང་བའི་རྒྱུ་མཚན་གྱིས་བོད་ནང་གནས་བཞུགས་འབྲེལ་ཡོད་ནང་མིར་རྒྱ་ནག་དཔོན་རིགས་ཁག་གིས་དམ་དྲག་བྱས་ཡོད་སྐོར་བོད་ནང་ནས་གནས་ཚུལ་འབྱོར་གྱི་ཡོད་པ་རེད། ཕྱི་ལོ་2024ནང་རྒྱ་ནག་གཞུང་གི་སྲིད་བློན་ལི་ཆང་དང་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ཨོ་གླིང་དུ་འབྱོར་སྐབས་དང་། ཕྱི་ལོ་2008ལོར་པེ་ཅིང་དུ་རྒྱལ་སྤྱིའི་རྩེད་འགྲན་འགོ་མ་ཚུགས་གོང་གི་མེ་ལྕེ་ཨོ་གླིང་དུ་འཁྱེར་བའི་སྐབས། ཨོ་གླིང་དུ་གནས་སྡོད་བོད་མི་ཞི་བའི་ངོ་རྒོལ་བ་བརྒྱ་ཕྲག་བརྒལ་བས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་ཅིང་། སྐབས་དེར་བོད་དོན་འཐབ་རྩོད་པ་རྣམས་ཀྱི་ཐོག་རྒྱ་ནག་རྒྱབ་སྐྱོར་བ་རྣམས་ཀྱིས་དྲག་ཤུགས་དང་བརྙས་བཅོས་བྱས་ཏེ། བོད་ཀྱི་རྒྱལ་དར་བཅད་གཏུབ་སོགས་གནད་དོན་ཛ་དྲག་ཅན་ཞིག་བྱུང་ཡོད་འདུག་གནད་དོན་དེ་བཞིན་ཨོ་གླིང་གཞུང་ངོས་ནས་མཁྱེན་རྟོགས་ཡོད་ཀྱང་། སྐབས་དེར་དམིགས་བསལ་ལག་བསྟར་གང་ཡང་བྱས་མེད་པ་ཛོ་ཡི་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་གི་འདུག་བོད་དོན་རྒྱབ་སྐྱོར་བ་དང་རྒྱ་ནག་རྒྱབ་སྐྱོར་བའི་དབར་སྐབས་དེར་རྩོད་རྙོག་དང་། རྒྱ་རིགས་ཚོས་བོད་མི་དེ་དག་ལ་བརྙས་བཅོས་བྱེད་བཞིན་པར་ཉེན་རྟོག་པ་རྣམས་ནས་ཐད་ཀར་སྟངས་འཛིན་བྱས་ཡོད་ཀྱང་། གཞུང་ངོས་ནས་གནད་དོན་དེ་ལྟར་འཕྲད་བཞིན་པའི་རྒྱབ་ལྗོངས་ཀྱི་གནས་ཚུལ་གང་ཡང་མཁྱེན་རྟོགས་མེད་པ་གསལ་པོ་ཡིན་པ་རེད། ཨོ་གླིང་གི་ཕྱི་སྲིད་བློན་ཆེན་དང་གོང་རིམ་ལས་བྱེད་རྣམས་ནས་གནད་དོན་དེའི་ཐད་མཁྱེན་རྟོགས་ཡོད་པའི་ཐོག་ཉེན་རྟོག་པ་རྣམས་ལ་གོ་རྟོགས་ཀྱི་ཟབ་སྦྱོང་སྤྲད་རྒྱུ་གལ་ཆེན་ཡིན་ཡང་། གཞུང་ངོས་ནས་དེར་ནུས་པ་དམིགས་བསལ་འདོན་ཐུབ་ཀྱི་མེད་པ་མངོན་གསལ་ཐུབ་པ་ཡིན་ལ། ཉེ་ལམ་ཨོ་གླིང་དབུས་གཞུང་ནས་ཕྱི་རྒྱལ་ཐེ་བྱུས་འོག་དཀའ་ངལ་འཕྲད་མཁན་རྣམས་ཀྱི་ཆེད་རོགས་སྐྱོར་ལྟེ་གནས་འཛུགས་འཆར་ཡོད། དེར་བོད་མི་རྣམས་ལ་གལ་ཏེ་དེ་འདྲའི་དཀའ་ངལ་འཕྲད་ཚེ། ལྟེ་གནས་ཁང་དེར་སྙན་སེང་ཞུ་ཆོག་པའི་གསལ་བསྒྲགས་བྱས་ཡོད་ཀྱང་། ངའི་བསམ་ཚུལ་ལ་དེ་ལྟར་དཔང་རྟགས་མཁོ་སྒྲུབ་བྱ་རྒྱུ་ལས་དངོས་སུ་གནོད་འཚེ་ཕོག་ཡུལ་རྣམས་ཀྱི་སྲུང་སྐྱོབ་ཐད་དོ་སྣང་བྱས་ན་ལེགས་ཞེས་གསུངས་འདུག་མཐའ་མཇུག་ཏུ་ཛོ་ཡི་ལགས་ཀྱིས་བོད་མི་རྣམས་ཐག་རིང་ནས་ལ་ལུང་བརྒལ་ནས་རང་དབང་ལུང་པར་སླེབས་ཡོད་ཀྱང་། རང་དབང་ལྡན་པའི་ཐོག་སྡོད་རྒྱུ་མེད་པ་ནི་ཡིད་སྐྱོ་བའི་གནས་སྟངས་རེད་ཅེས་འགྲེལ་བརྗོད་གནང་བྱུང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། ཡང་ཐེངས་འདིའི་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་། རྒྱ་གར་ནང་དགུན་ཚོང་གཉེར་མཁན་བོད་མི་རྣམས་ལ་འདི་ལོ་ཚོང་འབྲིང་ཙམ་བྱུང་འདུག་ལ། ད་ཆ་རིམ་པས་ཚོང་མཇུག་བསྡུས་ནས་གཏན་སྡོད་བྱ་ཡུལ་ས་ཁུལ་ཁག་ལ་བོད་ཀྱི་ལོ་གསར་གཏོང་ཕྱིར་ཕྱིར་ལོག་གནང་བཞིན་འདུག་འདིའི་ཐད་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ལ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་གར་ནང་ལ་དགུན་ཚོང་གཉེར་མཁན་བོད་མི་ཚོང་པ་རྣམས་ཀྱིས་ཕྱི་ཟླ་2པའི་ཚེས་ཤར་ནས་བཟུང་འདི་ལོའི་ཚོང་མཇུག་བསྡུ་ཡ་འགོ་འཛུགས་གནང་ནས། རིམ་པས་རང་རང་གི་གཏན་སྡོད་བྱ་ཡུལ་ས་ཁུལ་དུ་ཕྱིར་ལོག་བྱས་ནས། རང་གི་ནང་མི་བུ་ཕྲུག་དང་མཉམ་དུ་བོད་ཀྱི་ལོ་གསར་གཏོང་རྒྱུའི་གྲ་སྒྲིག་བྱ་བཞིན་ཡིན་འདུག་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ཀྱིས། ས་གནས་ཁག་ཅིག་གི་ཚོང་པ་རྣམས་ཕྱིར་ལོག་ཟིན་པ་དང་། རིམ་པས་ཟླ་བ་འདིའི་ཚེས་20གོང་ ཚོང་པ་ཕལ་ཆེ་བ་རང་རང་གི་ས་གནས་སུ་ཕྱིར་ལོག་བྱ་རྒྱུ་ཡིན་ལུགས་ཞལ་པར་ཐོག་གསུངས་གནང་བྱུང་། ད་ད་ལོ་2024་དང་25་གི་ཨ་ནི་ད་ཅིག་དུས་ཡུན་འདིའི་ནང་ལོགས་ལ་ཨ་ནི་ཟླ་བ་བཞི་གི་རིང་ང་རང་ཚོ་བོད་མི་ཚོའི་ཨ་ནི་འཚོ་བ་སྐྱེལ་ས་གཙོ་བོ་ཅིག་ཨ་ནི་སུད་ཚོང་ཆགས་ཀྱི་ཡོད་རེད། ཨ་ནི་ད་ལོ་འདི་གི་ཨ་ནི་ཕྱི་ཟླ་2་པའི་གི་ཚེས་10་རེད། ཨ་ནི་ཚེས་15་རེད། ཨ་ནི་ས་གནས་ཁག་ཅིག་ཚེས་20་ནང་ལོགས་ལ་འདུག་མཇུག་སྒྲིལ་གྱི་ཡོད་རེད། ད་ལྟའི་ཆ་ལ་ས་གནས་འདུག་བརྩིས་པ་ཡིན་ན་ས་གནས་20་རྩ་གྲངས་ཅིག་མཇུག་སྒྲིལ་ཟིན་པ་རེད་ཤག་ཆ་ཚང་ཅིག་ཨ་ནི་སོ་སོའི་ས་གནས་ལ་ལོག་ཚར་བ་དང་། ཨ་ནི་ད་ལྟ་ད་མང་པོ་ཅིག་གིས་ད་ལྟའི་ཆ་ལ་ཨ་ནི་ཅིག་སོ་སོ་གི་ས་གནས་ཀྱི་ནང་ལོགས་ལ་ཨ་ནི་འདུག་སེ་མར་ཕྱིར་ལོག་གནང་དང་གནང་བཞིན་པ་རེད་ཤག་ཟེར་ཞིག་ཞུ་ཡ་ཡིན་ལགས། འདས་པའི་ལོ་གཉིས་རིང་བལ་གོས་ཀྱི་དགུན་ཚོང་དེ་གནས་ཚུལ་ཇི་སྙེད་ཞིག་དང་དམིགས་བསལ་གནམ་གཤིས་ཀྱི་རྐྱེན་པས་ཚོང་ཡག་པོ་བྱུང་མེད་སྟབས། འདི་ལོ་ཚོང་ག་འདྲ་བྱུང་ཡོད་མེད་རྒྱུས་ལོན་ཞུས་པར་ཁོང་གིས། ད་འདས་པའི་གི་ཨ་ནི་ཀོ་བིཌ་ཞུས་ན་རེད། ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་བྱུང་བའི་རྗེས་ལ་ཨ་ནི་ལོ་གཉིས་ལྷག་ལོ་གསུམ་ཙམ་ཅིག་ཨ་ནི་ད་དུ་ཚོང་ལས་ཁྱོན་ནས་མ་བྱུང་བ་རེད། ཚང་མས་ཀྱི་གནས་ཚུལ་མཁྱེན་གྱི་ཡོད་རེད། ཨ་ནི་ལོ་འདིའི་ནང་ལ་ཆ་བཞག་ན་ཨ་ནི་ད་ཅིག་ད་སྔ་མ་དང་མ་འདྲ་བར་ཕྲན་བུ་ཞིག་བརྒྱ་ཆ་100་ནས་བརྩིས་པ་ན་བརྒྱ་ཆ་85་ཙམ་ཅིག་གི་ཨ་ནི་ས་གནས་ཁག་ཅིག་ནང་ལ་ཚོང་འགྲིག་ཙམ་ཅིག་འདུག་བྱུང་ཤག་ཡིན་ནའི་ད་ལོ་འདིའི་གི་ནང་ལོགས་ལ་ད་2024་གི་ཟླ་བ་9་པའི་ནས་བརྩིས་བྱས་ནས་ཨ་ནི་2025་གི་སྤྱི་ཟླ་2་པའི་བར་དུ་ལ་ཨ་ནི་ལོ་འདིའི་ནང་ལོགས་ལ་ད་ལོའི་གནམ་གཤིས་དེ་ཏོག་ཙམ་གྲང་ངར་ཆགས་ཀྱི་རེད་བསམ་པ་འདྲ་ཅིག་ཚང་མས་ཀྱི་ཅིག་རེ་བ་དང་ཡིད་ཆེས་ཞུས་བྱས་དེ། ཡིན་ནའི་དེ་ཙམ་གྱི་ཨ་ནི་ཅིག་གནམ་གཤིས་གྲང་ངར་ཆགས་ཡ་དེ་འདྲའི་གནས་སྟངས་ཁག་པོ་ཞིག་འདུག་བྱུང་སོང་། ཟླ་བ་12་ཀྱི་ཨ་ནི་ཚེས་5་6་ནས་ཨ་ནི་ཞི་བདེ་གཟེངས་རྟགས་ནས་བྱས་བྱས་ནས་ཨ་ནི་འདུག་བྱས་ཏོག་ཙམ་གྲང་ངར་འདྲ་ཞིག་བསྟན་བྱས་ནས་ཨ་ནི་སྤྱི་ཟླ་དང་པོའི་གི་ཨ་ནི་ཅིག་ད་ཟླ་དཀྱིལ་ཙམ་བར་དུ་ལ་ཨ་ནི་ཏོག་ཙམ་ཞིག་གནམ་གཤིས་གྲང་ངར་འདུག་བྱས་བྱས་ནས་ཚོང་ལས་ཏོག་ཙམ་ཚང་མ་ལ་ཨ་ནི་ཅིག་འབྲིང་ཙམ་ཞིག་འདུག་བྱུང་ཤག་འདས་པའི་གི་སྔས་མ་དང་བརྩིས་པ་ཡིན་ན་དེ་འདྲའི་གི་དཔེ་ཚོང་ཡག་པོ་ཞེ་པོ་ཞིག་དང་དེ་འདྲའི་དེ་གནས་བབ་དེ་ཁྱོན་ནས་མི་འདུག་རྒྱ་གར་ནང་འདས་པའི་མི་ལོ་བཅུ་ཕྲག་མང་པོ་ནས་བཟུང་བོད་མི་བརྒྱ་ཆ་65་ལྷག་གིས་དགུན་ཁའི་དུས་སུ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་བལ་གོས་ཀྱི་དགུན་ཚོང་གཉེར་གྱི་ཡོད་པ་དང་། དགུན་ཚོང་ནི་རྒྱ་གར་ནང་གི་བོད་མི་ཚོའི་འཚོ་རྟེན་གལ་ཆེ་ཤོས་ཤིག་རེད་ལ། མང་པོ་ཞིག་གིས་དགུན་དུས་ཟླ་བ་བཞི་ཙམ་དཀའ་ལས་བརྒྱབ་པའི་ཡོང་འབབ་ཐོག་ནས་ལོ་འཁོར་མའི་འགྲོ་སོང་བཏང་ནས་འཚོ་བ་སྐྱེལ་བཞིན་པ་རེད། འོན་ཀྱང་ལོ་ལྟར་བོད་མིའི་དགུན་ཚོང་དེ་སྐྱོ་རུ་འགྲོ་བཞིན་པ་དེའི་རྒྱུ་རྐྱེན་ཇི་ཡིན་གྱི་སྐོར་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་ད་ལྟའི་ཆ་ལ་འཛམ་བུ་གླིང་གི་ནང་ལོགས་ལ་ཨ་ནི་ཚ་དྲོད་རྒྱས་ཕྱིན་པའི་རྐྱེན་གྱིས་ཨ་ནི་གཅིག་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ཏོག་དབྱིབས་གཉན་རིམས་བྱུང་བའི་རྗེས་སུ་ཨ་ནི་མང་ཚོགས་ཀྱི་ད་དངུལ་གྱི་ཕྲན་བུའི་དཀའ་ངལ་ཡོད་ཙང་ཨ་ནི་དེ་རེད། ཨ་ནི་དེ་ནང་བཞིན་གྱི་ད་དེང་དུས་ཨ་ནི་ཅིག་ས་གནས་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ཅིག་སྔར་དང་མ་འདྲ་བའི་གི་ཨ་ནི་དེང་དུས་ཀྱི་ཁྲོམ་གསར་པ་དེ་འདྲའི་མོལ་དེ་འདྲའི་རེད། ཨ་ནི་ཨོན་ལའིན་རེད། དེ་འདྲའི་རྐྱེན་པས་ཀྱི་ཨ་ནི་ཅིག་ཚོང་ལས་ཀྱི་གནས་བབ་འདི་སྔ་མ་ལས་མ་འདྲ་བ་ཏོག་ཙམ་སྐྱོ་བོ་ཕྱིན་པ་འདྲ་བོ་དེ་འདྲ་ཞིག་རེད་ཤག་ཞུ་ཡ་ཡིན་ལགས། དགུན་ཚོང་གཉེར་མཁན་བོད་མི་ཚོར་མེ་སྐྱོན་དང་ཚོང་ཟོག་དང་དངུལ་བོར་བརླག་ཤོར་བའི་གནས་ཚུལ་ཡོང་བཞིན་པར་སོང་། འདི་ལོ་དགུན་ཚོང་གི་སྐབས་རྐྱེན་ངན་དེ་འདྲ་བྱུང་ཡོད་མེད་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་གནང་ཡག་ལ། ལགས་སོ། ང་ཚོ་ས་གནས་ཁྱབ་ཁོངས་ལ་ཨ་ནི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ཁྱབ་ཁོངས་ནང་ལོགས་ལ་ས་གནས་238་འདུག་སེ་ཡོད་རེད། ཚོགས་མི་བརྩིས་པ་ཡིན་ན་3500་ལྷག་འདུག་སེ་ཡོད་རེད། ལོ་འདིའི་གི་ནང་ལོགས་ལ་ཨ་ནི་ཅིག་ད་ཡང་གློག་གི་ཨ་ནི་རྐྱེན་བྱས་བྱས་ནས་ཨ་ནི་དེ་ཡང་ཨ་ནི་སྟབས་ལེགས་པ་ཞིག་ལ་ཨ་ནི་ཉིན་རྒྱབ་ཆུ་ཚོད་3་པའི་གི་ཐོག་ལ་ཧ་རི་ཡ་ན་མངའ་སྡེ་གི་ཁྱབ་ཁོངས་པལ་ཝལ་ཟེར་མཁན་ས་གནས་ཀྱི་ནང་ལོགས་ལ་ཚོང་ཁང་གསུམ་ལ་ཨ་ནི་ད་ཅིག་ཤོར་སར་ཀིཊ་གི་རྐྱེན་པས་ཀྱི་ཨ་ནི་གོད་ཆག་འདུག་བྱུང་བ་རེད། ཨ་ནི་འདི་ལ་ཨ་ནི་ང་ཚོས་ཞིབ་འཇུག་མཐིལ་ཕྱིན་པ་ཞིག་འདུག་སེ་གནང་བྱས་ནས་གྱོང་གུད་ག་ཚོད་རག་ཡོད་པ་དེ་ཚོའི་ཐོག་ལ་ཨ་ནི་ང་ཚོས་རྩིས་ཞིབ་དང་ཨ་ནི་ད་ག་ནས་ས་གནས་འཐུས་མི་དང་ཨ་ནི་ང་ཚོ་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་གཉིས་ཆེད་མངགས་ས་གནས་ལ་ཕྱིན་བྱས་ནས་ཞིབ་འཇུག་བྱས་བྱས་ནས་ཨ་ནི་ད་ཚོང་ཁང་18་དེ་ཏོག་ཙམ་མང་ང་དཀའ་ངལ་འདྲ་བོ་བྱུང་ཤག་ཨ་ནི་འདི་ནས་17་དང་19་གཉིས་ལ་ཏོག་ཙམ་འགྲིག་ང་འདྲ་བོ་བྱས་ཤག་རྩ་བའི་སྐབས་དེ་དུས་ཉིན་གུང་སོང་ཙང་ཨ་ནི་ཉོ་ཚོང་བྱེད་མཁན་གྱི་ཨ་ནི་ཚོང་པ་བདུན་ལ་ཨ་ནི་འཕྲལ་མ་ཉིད་དུ་ཨ་ནི་ལམ་སང་རང་ཨ་ནི་མེ་ལྕེ་གི་ཨ་ནི་བསད་ཡག་གི་ཨ་ནི་བེད་སྤྱོད་བཏང་བྱས་ནས་ད་རེས་ཨ་ནི་ཅིག་སྐྱོབ་ཐུབ་པ་འདུག་བྱུང་བ་རེད། དེ་མིན་ཨ་ནི་དགོང་དག་འདྲ་བོ་དང་ཨ་ནི་ཅིག་མཚན་འདྲ་བོ་འདི་འདྲ་ཞིག་ཡིན་ན་ཨ་ནི་ཁྲོམ་ས་ཆ་ཚང་ཅིག་ལ་རྐྱེན་ངན་ཡོང་ཡག་གི་ཉེན་ཁ་ཆེན་པོ་འདུག་བྱུང་ཤག་ཨ་ནི་དེའི་ཐོག་ལ་འཕྲལ་མ་ཉིད་དུ་ང་ཚོས་ཨ་ནི་ཞིབ་འཇུག་བྱས་བྱས་ནས་ད་འབུམ་12་ལྷག་ཅིག་གི་ཨ་ནི་གྱོང་གུད་བྱུང་ཤག་དེའི་ཐོག་ལ་ང་ཚོས་ཚོང་པའི་ལྷན་ཚོགས་དབུས་སྤྱི་ཁྱབ་ཀྱི་ཐོག་ནས་འབྲེལ་ཡོད་ཨ་ནི་ཚོང་ཤག་ཚོ་ལ་ཨ་ནི་འབོད་སྐུལ་ཞུས་བྱས་ནས་བརྒྱ་ཆའི་གི་ཚད་གཞིའི་ཐོག་ནས་ཁོང་ཚོའི་གུན་གསབ་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་འདུག་སེ་ལས་འཆར་ཞིག་འདུག་བརྩམས་ཡོད་ཞུ་ཡ་དེ་དང་། ཨ་ནི་འདི་ནས་གཅིག་ཡང་ས་གནས་གུ་ཇུ་རཱཏ་རེད། ས་གནས་གུ་ཇུ་རཱཏ་ནང་ལོགས་ལ་ས་གནས་གཅིག་གི་ནང་ལོགས་ལ་ཨ་ནི་ད་ལས་མི་གི་ཨ་ནི་དངུལ་བཀྱག་བྱས་ནས་ 900,000དང་ལྷག་ཅིག་བྱུང་བྱས་ནས་འདི་འདྲའི་རྐྱེན་ངན་ཅིག་བྱུང་ཤག་འདིའི་ཐོག་ནས་ཨ་ནི་400,000དང་ཕྱེད་ཀ་ཙམ་ཅིག་ཨ་ནི་ཁྲིམས་ཐོག་ནས་བརྒྱུད་བྱས་ནས་ཨ་ནི་ལས་མི་འདི་བཀུག་ཐུབ་པ་བྱུང་བྱས་ནས་བཞི་དང་ཕྱེད་ཀ་ལྷག་ཅིག་ལག་པ་ལག་སོན་བྱུང་བ་རེད། ཨ་ནི་འདིའི་མཉམ་དུ་ལ་སི་ཀུ་ཊར་ཞིག་ཁོ་རང་གིས་ཉོས་ཤག་ཨ་ནི་ལག་ཐོགས་ཁ་པར་ཞིག་ཉོས་ཤག་དེ་ཚོ་དངོས་ཟོག་གི་ཐོག་ནས་ཁྲིམས་གཏུག་ཐོག་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། གནས་སྟངས་ཅིག་དེ་འདྲ་བྱུང་ཤག་ཡང་དེ་འདྲ་ས་གནས་གཞན་པ་ཅིག་གི་ནང་ལོགས་ལ་ཨ་ནི་ཅིག་ཉིན་གུང་ཨ་ནི་ང་རང་ཚོའི་བོད་རིགས་ཚོང་རྒྱག་ག་ཕྱིན་ནས་ཨ་ནི་མགོ་གཏོར་བྱས་ནས་ཨ་ནི་སྒོར་མོ་200,000ཞེས་འདུག་བརླག་གཏོར་ཕྱིན་པ་དེ་འདྲ་བྱུང་ཤག་དེ་ཚོའི་ཐོག་ལ་ཨ་ནི་ང་ཚོ་དབུས་སྤྱི་ཁྱབ་སྐབས་དྲུག་པའི་དབུས་རྒྱུན་ལས་ཀྱི་ངོས་ནས་ཨ་ནི་ཚོང་ཤག་དང་འབྲེལ་བ་བྱས་བྱས་ནས་ཁོ་རང་ཚོ་ལ་ད་ལྟའི་དངུལ་གྱི་གྱོང་གུད་དེ་ཚོའི་ཐོག་ལ་གུན་གསབ་ཀྱི་ཆེད་དུ་ང་ཚོས་ལས་འཆར་ཞིག་ཏུ་བརྩམས་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་ཞེས་བྱས། འདི་གཅིག་ད་རེས་ད་ལོ་འདིའི་ནང་ལོགས་ཀྱི་ཨ་ནི་2014དང་15འི་གི་བར་དུ་ལ་རྐྱེན་ངན་གྱི་གནས་སྟངས་འདི་དེ་འདྲའི་འདྲ་ཞིག་བྱུང་ཤག་དེ་མིན་འདི་ལོ་དགུན་ཚོང་གཉེར་ཡུལ་ས་ཁུལ་ཁག་238ནང་ནས་ས་གནས་གཅིག་གི་བོད་མིའི་ཚོང་པར་ས་ཆའི་རིན་འབབ་ཆེ་བའི་དཀའ་ངལ་འཕྲད་པར་ཚོང་པའི་ལྷན་ཚོགས་ཀྱིས་འབྲེལ་ཡོད་རྒྱ་གར་གྱི་དཔོན་རིགས་ལ་འབྲེལ་བ་ཞུས་ནས་དཀའ་ངལ་སེལ་ཐབས་གནང་ཡོད་པ་དང་། ས་གནས་ཁག་ཅིག་ནང་རྒྱུན་ལས་ཀྱི་སྐུ་ཚབ་ཕེབས་ནས་ཚོང་པ་དང་ཐུག་འཕྲད་གནང་ནས་དཀའ་ངལ་ཇི་ཡོད་སོགས་ཀྱི་རྒྱུས་ལོན་ཞུས་པ་དང་། དེ་བཞིན་བོད་མིའི་ཚོང་པ་ནང་ཁུལ་མ་མཐུན་པ་བྱུང་བའི་སྐབས་འགྲིག་ཆ་གནང་ཡོད་པ་སོགས་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། དེ་མིན་གྱི་ད་ས་གནས་ཁག་ཅིག་གི་ནང་ལོགས་ལ་ཏོག་ཙམ་ང་རང་ཚོའི་གི་བོད་རིགས་ནང་ཁུལ་གྱི་ཨ་ནི་ཅིག་མ་མཐུན་པའི་དཀའ་ངལ་དེ་འདྲ་བྱུང་བྱས་ནས་ཨ་ནི་འགྲིག་ཆགས་ཡོང་བའི་ཆེད་དུ་ང་ཚོ་ཆེད་མངགས་ཨ་ནི་དབུས་སྤྱི་ཁྱབ་ཀྱི་ཨ་ནི་རྒྱུན་ལས་གཉིས་ཆེད་མངགས་ས་གནས་ལ་བཅར་བྱས་ནས་ཨ་ནི་ནང་ཁུལ་འགྲིག་ཐབས་ཀྱི་ཐོག་ལ་ཨ་ནི་ང་ཚོ་འདུག་སེ་ཕྱག་ལས་གནང་བ་བྱུང་ཤག་ཡང་ཉེ་ཆར་ས་གནས་གཅིག་གི་ནང་ལོགས་ལ་ཨ་ནི་གཅིག་ད་ས་རིན་འདི་གི་དཀའ་ངལ་ཆེན་པོ་ཡོད་ཙང་ཨ་ནི་འབྲེལ་ཡོད་ཀྱི་ཨ་ནི་དཔོན་རིགས་ཁག་ལ་བཅར་བྱས་ནས་ཨ་ནི་ཞུ་གཏུག་གནང་རོགས་བྱེད། དབུས་སྤྱི་ཁྱབ་ཀྱི་ངོས་ནས་རོགས་པ་གནང་རོགས་གནང་ཞུས་བྱས་ནས་ཨ་ནི་ས་གནས་ཁག་ཅིག་གི་ནང་ལོགས་ལ་ཨ་ནི་ཀ་མི་ཤི་ནར་རེད། ཨ་ནི་ས་གནས་ཀྱི་མེ་ཡར་རེད། དེ་ཚོ་ལ་བཅར་བྱས་ནས་ལག་གཉིས་ཐལ་མོ་སྦྱར་བྱས་ནས་ང་ཚོའི་བོད་པ་སྐྱབས་བཅོལ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་དེ་ཚོ་ལ་རོགས་པ་གནང་རོགས་བྱེད་ཟེར་ང་ཚོས་ཡང་དེ་འདྲའི་གཅིག་རེད། ཨ་ནི་ད་ག་ནས་ས་གནས་གཅིག་ནང་ལོགས་ལ་ད་འཐུས་མི་བརྗེ་པོ་རྒྱག་དགོས་རེད། ད་ལོ་རེ་ས་གནས་ཁ་ཤས་ནང་ལོགས་ལ་ལོ་རེ་རེ། ཁ་ཤས་ལོ་གཉིས། ཁ་ཤས་ལོ་གསུམ་བྱས་བྱས་འདི་ལས་ས་གནས་ཁག་ཅིག་ནང་ཨ་ནི་འཐུས་མི་གསར་པ་བརྗེ་པོ་བརྒྱབ་བྱས་ནས་ཨ་ནི་ད་ཅིག་དགོས་མཁོ་ལམ་སྟོན་འདི་འདྲའི་ཐོག་ལ་གནང་རོགས་གནང་ཞེས་བྱས་འདི་འདྲའི་ཅིག་སྙན་ཞུ་ཞིག་འབྱོར་བ་གཞིར་བཟུང་གིས་ཨ་ནི་ས་གནས་ལ་ཕྱིན་བྱས་ནས་མང་ཚོགས་ལ་ཨ་ནི་ཅིག་མཐིལ་ཕྱིན་པ་ཨ་ནི་ལམ་སྟོན་རེད། ཨ་ནི་ད་ག་ནས་བཞེས་སྒོ་རྣམ་གསུམ་རེད། ཚོང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ལམ་སྟོན་འདུག་སེ་གནང་ཡག་གི་གོ་སྐབས་བྱུང་། ཨ་ནི་ད་ག་ནང་བཞིན་ད་ལན་ང་ཚོ་གཙོ་ཆེ་ཤོས་དེ་ཨ་ནི་ལས་དོན་ཡག་པོ་དེ་ག་རེ་ཟེར་ན་ཇའི་པུར་གྱི་ནང་ལོགས་ལ་ས་གནས་ཁག་གསུམ་ཞིག་ཡོད་རེད། དེ་ལ་ཨ་ནི་ང་ཚོ་ཉེ་ཆར་རང་ཨ་ནི་ཕྱོགས་བསྐྱོད་ཕྱིན་བྱས་ནས་ཨ་ནི་མི་མང་དང་ཐུག་བྱས་ནས་ཨ་ནི་ཅིག་མི་མང་དཀའ་ངལ་ག་རེ་ཡོད་རེད། ཨ་ནི་གནས་སྟངས་ག་འདྲས་ཡིན་མེད་དང་དེ་ཚོའི་ཐོག་ལ་ང་ཚོ་ཅིག་ཁོ་རང་ཚོ་དང་མཉམ་དུ་ལ་གོ་བསྡུར་བྱས། ཨ་ནི་ང་ཚོ་ཕན་ཚུན་ལ་ནང་ཁུལ་གྲོས་མོལ་བྱས་བྱས་ནས་ཧ་ལས་པའི་གི་ཨ་ནི་ཁོ་རང་ཚོའི་གི་ངོས་ནས་སྣེ་ལེན་རེད། ང་ཚོ་དབུས་སྤྱི་ཁྱབ་ཀྱི་ཨ་ནི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་བཅས་འདུག་ཆེད་མངགས་བཅར་བྱས་ནས་མང་ཚོགས་དངོས་གནས་དགའ་པོ་ཞིག་བྱུང་སོང་། ད་ག་ནང་བཞིན་ཁོ་རང་ཚོ་ལ་ཨ་ནི་ང་ཚོའི་དགོས་མཁོ་ལམ་སྟོན་ཁག་ཆ་ཚང་ཞིག་འདུག་སེ་ཞུས་པ་ཡིན་ཞེས་བྱས་འདི་འདྲ་ཞིག་ད་རེས་ང་ཚོའི་ལས་འཆར་འདི་འདྲ་ཞིག་བརྩམས་པ་ཡིན། འདི་ལོའི་དགུན་ཚོང་སྐབས་རྒྱུན་ལས་རྣམས་ཀྱིས་རང་གི་ཚོང་བློས་བཏང་ནས་བལ་གོས་ཉོ་ཚོང་བྱ་ཡུལ་གྲོང་ཁྱེར་ལུ་དྷི་ཨ་ནའི་ནང་སྤྱི་ཁང་ཞིག་གསར་རྒྱག་བྱ་རྒྱུ་འགོ་འཛུགས་གནང་ནས་ད་ལྟ་ལས་གཞི་འགྲོ་དང་འགྲོ་བཞིན་ཡིན་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐེངས་འདིའི་གནས་འཕྲིན་ལེ་ཚན་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་ཆེ་བསྟོད་གཟེངས་ཀྱི་ཕུལ་དམ་ཐེངས་དང་པོ་དེ་1990ལོའི་ཟླ་བ་དང་པོའི་ནང་འབུལ་ལམ་ཞུས་པ་སོགས་ཀྱི་སྐོར། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་རྒན་བྱམས་པ་བསམ་གཏན་ལགས་ཀྱིས་གསུངས་པའི་སྐོར། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས། 1990ཐམ་པའི་ཟླ་བ་དང་པོའི་ཚེས་14ཉིན་གང་དེ་ལ་ཨ་ནི་བསླབ་པ་མཐར་སོན་པའི་དགའ་སྟོན་དམིགས་བསལ་ཅིག་ཚོགས་པ་དང་། དམིགས་བསལ་ཚོགས་པ་དེའི་གི་སྐབས་ལ་ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ངག་གི་དབང་པོ་ཞེས་པའི་ཆེ་བསྟོད་ཀྱི་གཟེངས་རྟགས་དེ་ཕུལ་ཡོད་རེད། དེ་ཕལ་ཆེར་ང་ཚོ་བོད་པ་རང་གི་ཨ་ནི་གཙུག་ལག་སློབ་གཉེར་ཁང་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བ་དེ་ད་དང་པོ་དང་ཕལ་ཆེར་ད་ལྟ་བར་དུ་གཅིག་པུ་རེད། རྣམ་པ་ཚོས་ད་ལྟ་གསན་པ་དེ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་ངག་གི་དབང་པོ་ཞེས་པའི་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་དམ་ཐེངས་དང་པོ་དེ་ཕུལ་བའི་སྐོར། གཙུག་ལག་སློབ་གཉེར་ཁང་དེའི་སློབ་དཔོན་གྲགས་ཅན་དང་བོད་ཀྱི་ལོ་རྒྱུས་སྨྲ་བ་རྒན་བྱམས་པ་བསམ་གཏན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པའི་དུམ་བུ་ཞིག་རེད། དེ་ཡང་འདི་ལོའི་སྤྱི་ཟླ་2པའི་ཚེས་17ཉིན་སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ལ། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་མཛད་སྒོ་ཐེངས་16པའི་ཐོག་ངག་གི་བདག་པོའི་ཆེས་མཐོའི་གཟེངས་རྟགས་འབུལ་ལམ་ཞུས་པ་དང་འབྲེལ་ནས། ཆེས་མཐོའི་གཟེངས་རྟགས་དེ་དང་འབྲེལ་ཡོད་སྐོར། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་གྲགས་ཅན་དང་བོད་ཀྱི་ལོ་རྒྱུས་སྨྲ་བ་རྒན་བྱམས་པ་བསམ་གཏན་ལགས་ལ། ཆེས་མཐོའི་གི་གཟེངས་རྟགས་དེ་དང་འབྲེལ་ཡོད་ཁག་གི་སྐོར་ཞལ་པར་བརྒྱུད་ནས་གནས་འདྲི་ཞུས་པར། བཀའ་ལན་ཞིབ་ཕྲ་གནང་བ་ཁག་ལེ་ཚན་གཉིས་བརྒྱུད་ནས་སྙན་སྒྲོན་ཞུ་གི་ཡིན་པས། ལེ་ཚན་དང་པོ་དེའི་ནང་ཐོག་མར་སློབ་དཔོན་ཆེན་པོ་རྒན་བྱམས་པ་བསམ་གཏན་ལགས་ཀྱིས་ཝཱ་ར་ཎ་སི་ཆེས་མཐོའི་སློབ་གཉེར་ཁང་གི་མཚན་ཐོག་ནས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ངམ་ཨིན་སྐད་ཐོག་ཡུ་ནི་ཝར་སི་ཊིའི་གནས་ཚད་ཐོབ་པ་དང་། དེ་ནས་བསླབ་པ་མཐར་སོན་གྱི་དགའ་སྟོན་གནང་འགོ་བཙུགས་པ་སོགས་ཀྱི་སྐོར་ཞིབ་ཕྲ་གསུངས་དོན་ལ། ཨོ་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། ད་ལྟ་ཉེ་ཆར་ངས་2025གི་ཕྱི་ཟླ་2པའི་ཏ་རིག་17གྱི་ཉིན་གང་དེ་ལ་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སྐབས་16པའི་བསླབ་པ་མཐར་སོན་པའི་མཛད་སྒོ་དེའི་སྐབས་ལ། སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་ལ་ཆེ་བསྟོད་ཀྱི་མཚན་རྟགས་ཕུལ་བ་འདི་དང་། ཨ་ནི་གཞན་དག་གི་སྐབས་ལ་ཡང་ཨ་ནི་མི་སྣ་གྲགས་ཅན་མང་པོ་ཅིག་ལ་ཆེ་བསྟོད་ཀྱི་མཚན་རྟགས་ཕུལ་བ་དེ་གྱད་དེ་གི་གལ་གནད་ག་རེ་ཡིན་པ་དང་། ཨ་ནི་མི་སྣ་སུ་དང་སུ་ལ་ཨ་ནི་ཆེ་བསྟོད་ཀྱི་མཚན་རྟགས་དེ་ཕུལ་ཡོད་པའི་སྐོར་ལ་ད་ལྟ་བཀའ་འདྲི་ཅིག་ཞུས་པ་དེ་གི་ལན་དེ་སྙིང་བསྡུས་འདྲ་པོ་ཅིག་ཞུས་ན་དེ་འདྲ་འདྲ་ཅིག་ཡིན་པ་འདྲ། ང་ཚོ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་འདི་མཐོ་རིམ་སློབ་གྲྭ་ཡུ་ནི་ཝར་སི་ཊི་གི་ངོ་བོ་ལ་བསྒྱུར་ཡས་དེ་1987ལ་ཡུ་ནི་ཝར་སི་ཊི་ཆགས་པ་རེད། ཡུ་ནི་ཝར་སི་ཊི་ངོ་བོ་ལ་བསྒྱུར་བ་རེད། བྱས་ཙང་དེ་གི་སྔོན་ལ་1967ནས་87གྱི་བར་གྱི་དུས་ཡུན་དེ་གི་རིང་ལ་སློབ་གྲྭའི་མིང་ལ་ཡང་ཝཱ་ར་ཎ་སི་ཆེས་མཐོའི་སློབ་གཉེར་ཁང་ཟེར་གྱི་ཡོད་རེད། དེ་ནས་87ལ་ཡུ་ནི་ཝར་སི་ཊི་གི་གནས་ཚད་ཐོབ་པ་ཡིན་ཙང་། ཨ་ནི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ཟེར་དེ་ཡུ་ནི་ཝར་སི་ཊི་གི་སྐད་དོད་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་བསླབ་པ་མཐར་སོན་པའི་མཛད་སྒོ་ཟེར་དེ་གོ་བདེ་བའི་ཁྱད་པར་བྱས་ན་ཨིན་ཇིའི་སྐད་ལ་ཀོན་ཝོ་ཀེ་ཤན་ཟེར་དེ་རེད། བྱས་ཙང་མཐོ་རིམ་སློབ་གྲྭ་གི་ངོ་བོ་ལ་གྱུར་ནས། ཨ་ནི་འདི་ནས་སློབ་གཉེར་གནང་ནས་བསླབ་པ་མཐར་སོན་པ་དེ་གྱད་དེ་ལ་ཕྱག་འཁྱེར་གཙུག་ལག་སློབ་གཉེར་ཁང་ད་ག་རང་ནས་ཕུལ་ཡས་དེ་1987ཚུན་ཆད་ལ་ཕུལ་ཆོག་ཡག་གི་གནས་ཚད་དེ་ལོངས་པ་ཚུན་ཆད་ལ་རེད། དེ་འདྲ་ཡིན་ཙང་ད་ལྟ་བར་དུ་སྐབས་16པ་ཟེར་ཡ་འདི་ཨོ་དེ་ཡོང་སྟངས་རུ་དེ་འདུག་ཟེར། ཡང་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ཆེས་མཐོའི་གཟེངས་རྟགས་འདིའི་གལ་གནད་སྐོར་མུ་མཐུད་ནས་གསུངས་དོན། ད་འདི་གི་གལ་གནད་རུ་ཞུས་ན་དེ་འདྲ་རེད། དང་པོ་ང་ཚོའི་བསླབ་པ་མཐར་སོན་པའི་སྐབས་ལ་ཨ་ནི་མི་སྣ་གྲགས་ཅན་ཁག་ལ་ཆེས་མཐོའི་གཟེངས་རྟགས་ཕུལ་ཡས་འདི་གཙོ་བོ་སུ་ལ་ཕུལ་གྱི་ཡོད་རེད་ཟེར་དུས། གཙོ་བོ་ཤེས་ཡོན་གྱི་ཐོག་དང་སྤྱི་ཚོགས་ཀྱི་ཞབས་ཞུའི་ཕྱག་རྗེས་ཆེན་པོ་ཡོད་པའི་ཨ་ནི་སྐྱེས་ཆེན་གྱི་གང་ཟག་དེ་དང་དེའི་གི་མཛད་པ་དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་དང་འབྲེལ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་ཆེ་བསྟོད་ཀྱི་མཚན་རྟགས་དེ་ཕུལ་གྱི་ཡོད་རེད། དེ་ཡིན་ཙང་ང་ཚོའི་ཕུལ་ས་དེ་གྱད་ཚང་མ་ཤེས་ཡོན་གྱི་ཐོག་ནས་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་དཔེ་མཚན་སྙན་གྲགས་ཞེ་དྲག་གི་ཕྱག་རྗེས་ཆེན་པོ་ཡོད་མཁན་རྐྱང་རྐྱང་ཅིག་ལ་ཕུལ་བ་ཡིན་ཙང་། ཕྱག་རྗེས་ཆེན་པོ་དང་ཨ་ནི་མཚན་སྙན་གྲགས་ཆེན་པོ་ཡོད་པའི་སྐྱེས་ཆེན་གྱི་གང་ཟག་ཆེན་པོ་དེ་གྱད་དེ་གིས་ང་ཚོའི་གཙུག་ལག་སློབ་གཉེར་ཁང་ནས་ཆེས་མཐོའི་གཟེངས་རྟགས་བཞེས་པ་དེ་གིས་ཨ་ནི་ང་ཚོའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་མཚན་སྙན་གྲགས་མཚན་སྙན་རྒྱས་པར་མཛད་ཀྱི་ཡོད་རེད། ག་རེ་ཟེར་ན་མཚན་སྙན་ཅན་གྱི་མི་སྣ་གྲགས་ཅན་དེ་གྱད་དེ་གིས་གང་ལས་ཆེ་བསྟོད་ཀྱི་གཟེངས་རྟགས་བཞེས་ས་དེས་སློབ་གཉེར་ཁང་དེ་ཡང་ཁོ་རང་མཚན་དང་ཨ་ནི་གཅིག་མིང་དོན་གཉིས་ཆ་གི་ཐོག་ནས་ཁོ་མཚན་ལྡན་ཅིག་དང་གྲགས་ཅན་ཅིག་མེད་ན་ཅིག་གང་བྱུང་མང་བྱུང་རྩ་ནས་བཞེས་ཀྱི་མ་རེད་པ། བྱས་ཙང་ཁོ་རང་ཚོ་གི་སྐྱེས་ཆེན་གྱི་གང་ཟག་དམ་པ་དེ་གྱད་དེ་གིས་གྲགས་ཅན་གྱི་མི་སྣ་དེ་གྱད་དེ་གིས་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་ནས་ཆེ་བསྟོད་ཀྱི་གཟེངས་རྟགས་བཞེས་པ་དེ་གིས་ཝཱ་ཎ་གཙུག་ལག་སློབ་གཉེར་ཁང་འདི་གི་མཚན་སྙན་རྒྱས་པར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་ནང་ལོགས་ལ་གཙུག་ལག་སློབ་གཉེར་ཁང་2000ལྷག་ཙམ་ཅིག་ཡོད་པ་དང་། དེ་གི་ནང་ནས་ཡང་ནང་དོན་རིག་པ་དང་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་གི་ཐོག་ལ་སློབ་གཉེར་བྱེད་སའི་བསྟི་གནས་འཛམ་བུ་གླིང་ནང་ལ་ཁོ་རང་སྐད་གྲགས་རུ་གྲགས་ཅན་རུ་སྙན་པ་ཆེན་པོ་ཡོད་མཁན་གྱི་གཙུག་ལག་ཁང་དེ་ནས། གཙུག་ལག་ཁང་དེའི་གི་སྐྱེས་ཆེན་གྱི་དམ་པ་དེ་གྱད་དེ་གི་མཛད་པ་ལ་རྗེས་སུ་ཡི་རང་དང་ངོས་འཛིན་བྱས་པ་དེ་ལ་བརྟེན་ནས་སྐྱེས་ཆེན་གྱི་གང་ཟག་ཨ་ནི་ཕྱག་རྟགས་ཆེ་བསྟོད་ཀྱི་མཚན་རྟགས་ཕུལ་སའི་སྐྱེས་ཆེན་གྱི་དམ་པ་དེ་གྱད་དེ་གི་མཛད་པ་ཡང་གོང་དུ་འཕེལ་ཡ་དང་ཅིག་གི་ག་རེ་ཟེར་དགོས་རེད། གྲགས་པ་ཆེ་རུ་འགྲོ་ཡ་གི་ཁྱད་པར་ཡོད་རེད། བྱས་ཙང་འདི་གི་ཕྱོགས་གཉིས་ཆ་ལ་གཙུག་ལག་སློབ་གཉེར་ཁང་གི་མཚན་སྙན་གྲགས་དང་། ད་ག་ནང་བཞིན་གྱི་གཙུག་ལག་སློབ་གཉེར་ཁང་འདི་ནས་ཆེ་བསྟོད་ཀྱི་གཟེངས་རྟགས་བཞེས་མཁན་གྱི་སྐྱེས་ཆེན་དམ་པ་དེ་གྱད་དེ་གི་མཛད་པ་དེ་ མཛད་པ་དང་འཕྲིན་ལས་དེ་སྐད་དེའང་གོང་དུ་གོང་དུ་འཕེལ་ཡ་དང་དེ་སྐད་ཀྱི་མཚན་སྙན་མཚན་དང་སྙན་པ་རྒྱས་པར་བྱེད་ཡ་གི་ལ་ཨ་ནི་ཕན་ཐོགས་ཡོད་རེད། བྱས་ཙང་དེའི་ཆ་ནས་ཨ་ནི་ཁོ་ཕྱག་རྗེས་ཅན་གྱི་ཨ་ནི་སྐྱེས་ཆེན་གྱི་དམ་པ་དེ་སྐད་དེ་ལ་ང་ཚོས་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་ཡ་དེ་གལ་གནད་རབ་དེ་དེ་རེད། ཡང་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཆེས་མཐོའི་གཟེངས་རྟགས་དེ་མཛད་རྗེས་ཆེ་བའི་མི་སྣ་ཁྱོན་བསྡོམས་39ཙམ་ལ་འབུལ་ལམ་ཞུས་པ་དང་། ཐོག་མ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་པ་སོགས་ཀྱི་སྐོར་གསུངས་དོན། ད་ནི་གཙུག་ལག་སློབ་གཉེར་ཁང་འདི་ནས་སུ་དང་སུ་ལ་ཕྱག་རྟགས་ཕུལ་ཡོད་མེད་སྐོར་དེ་སྡོམ་རབ་ཅིག་རྒྱག་གི་ཡིན་ན་ཕལ་ཆེར་མི་སྣ་39ཙམ་ཅིག་ལ་ཕུལ་ཤག་ཕུལ་ཡས་དེ་གི་ནང་ནས་ང་ཚོ་ཉེ་ཆར་2025གི་སྤྱི་ཟླ་2པའི་ཏ་རིག་17ལ་ཚོགས་ཡ་དེ་བསླབ་པ་མཐར་སོན་པའི་16པ་དེ་བྱས། 16འདི་སྒང་ལ་དམིགས་བསལ་གྱི་ཨ་ནི་བསླབ་པ་མཐར་སོན་པའི་དགའ་སྟོན་གཅིག་བྱས་ནས་ཁྱོན་བསྡོམས་བྱས་ན་17ཚོགས་ཡོད་རེད། དང་པོ་དེ་1987ལ་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ངོ་བོ་ལ་གྱུར་པ་དེའི་གི་དེ་ནས་མར་ལོ་གསུམ་ཕྱིན་པའི་རྗེས་ཀྱི་1990ཐམ་པའི་ཟླ་བ་དང་པོའི་ཚེས་14ཉིན་གང་དེ་ལ་ཨ་ནི་བསླབ་པ་མཐར་སོན་པའི་དགའ་སྟོན་དམིགས་བསལ་ཅིག་ཚོགས་པ་དང་། དམིགས་བསལ་ཚོགས་པ་དེའི་གི་སྐབས་ལ་ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ངག་གི་དབང་པོ་ཞེས་པའི་ཆེ་བསྟོད་ཀྱི་གཟེངས་རྟགས་འདི་ཕུལ་ཡོད་རེད། དེ་ཕལ་ཆེར་ང་ཚོ་བོད་པ་རང་གི་ཨ་ནི་གཙུག་ལག་སློབ་གཉེར་ཁང་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བ་དེ་ད་དང་པོ་དང་ཕལ་ཆེར་ད་ལྟ་བར་དུ་གཅིག་པུ་རེད། འཛམ་བུ་གླིང་གི་མཐོ་རིམ་སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཆེ་བསྟོད་ཀྱི་གཟེངས་རྟགས་མང་པོ་ཕུལ་བ་དེ་ཕུལ་ཡོད་རེད། དེའི་ནང་ནས་ཨ་ནི་བོད་པ་རང་གི་གཙུག་ལག་སློབ་གཉེར་ཁང་གཅིག་གིས་ཕུལ་བ་དེ་དང་པོ་རེད། ད་དེ་ནས་བསླབ་པ་མཐར་སོན་པའི་ཨ་ནི་དགའ་སྟོན་ཐེངས་དང་པོ་འདི་1990ཐམ་པའི་ཟླ་བ་2པའི་ཚེས་19སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་བསླབ་པ་མཐར་སོན་པའི་དགའ་སྟོན་གྱི་དམིགས་བསལ་དེ་ཚོགས་པ་དེའི་གི་རྗེས་ནས་ཟླ་བ་གཅིག་གི་རྗེས་ལ་ཨ་ནི་ཐམ་པའི་ཟླ་བ་2པའི་ཚེས་19ཉིན་དེ་ལ་བསླབ་པ་མཐར་སོན་པའི་དགའ་སྟོན་དང་པོ་དེ་ཚོགས་ཡོད་རེད། དེའི་གི་སྐབས་ལ་དེ་ནས་བྱས་ནས་མར་བརྩིས་པའི་ད་ལྟ་བར་དུ་16རེད། ཡང་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་ཐོག་མར་1990ལོའི་སྤྱི་ཟླ་དང་པོའི་ཚེས་14ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཆེས་མཐོའི་གཟེངས་རྟགས་དེ་ཕུལ་བའི་རྗེས་སུ། ཨེ་ཤི་ཡའི་ནང་པའི་རྒྱལ་ཁབ་བཞི་ཡི་ནང་ནས་མི་སྣ་གྲགས་ཅན་ལྔ་ལ་འབུལ་ལམ་ཞུས་པའི་སྐོར་གསུངས་དོན། 1990ཐམ་པའི་ཟླ་བ་དང་པོའི་ཚེས་14ཉིན་གང་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དམིགས་བསལ་གྱི་ཕུལ་བ་དེ་དང་པོ་དེ་རེད། དེ་ནས་བྱས་ནས་དེ་གཅིག་བྱས། དེ་ནས་38ལྷག་བསྡད་ཡོད་རེད་བ། 38ཕུལ་བ་དེ་གྱིས་དེ་ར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 ེ་ཕལ་ཆེར་མང་མང་གྲངས་ཀ་རེ་བརྒྱབ་བསྡད་ན་ཕལ་ཆེར་མང་དྲགས་ཉེ་ས་རུ་ཅིག་དང་དེ་ཆེ་མོ་བྱས་མ་དབྱེ་བ་རབ་ཅིག་བྱེད་ཀྱི་ཡིན་ན། 38དེའི་གི་ནང་ནས་ཨེ་ཤེ་ཡ་ནང་པའི་རྒྱལ་ཁབ་ཁག་བཞི་ནས་མི་ལྔ་ལ་ཕུལ་ཡོད་རེད། ནང་པའི་རྒྱལ་ཁབ་ཁག་བཞི་དེ་སི་རི་ལང་ཀ་རེད། བསླབ་པ་མཐར་སོན་པའི་དགའ་སྟོན་སྐབས་དང་པོའི་སྐབས་ལ་ཤི་རི་ལང་ཀའི་དགེ་སློང་ལ་བུ་ག་མ་ཨ་ནི་ལང་ཀ་ནན་ད་མ་ཧཱ་ཐེ་རོ་ཟེར་མཁན་དེ་དང་། ཨ་ནི་དགའ་སྟོན་སྐབས་ལྔ་པའི་སྐབས་ལ་པྲོ་ཕེ་སར་ཀལ་པ་བུ་ལི་ཏི་ཇིན་ཟེར་མཁན་དེ་ལ་ཁོང་རྣམ་གཉིས་ལ་ཕུལ་ཡོད་རེད། སྤྱིར་གང་ལྟར་ཤི་རི་ལང་ཀ་ནས་མི་སྣ་གཉིས་བྱས། དེ་ནས་སོག་པོ་ནས་སོག་པོའི་གི་མཁན་པོ་བླ་མ་དགའ་ལྡན་ཞུ་མཁན་དེ་ལ་དེ་ཕུལ་ཡོད་རེད། སྐབས་དང་པོའི་སྐབས་ལ། དེ་ནས་སྐབས་13པ་སྐབས་དེ་ལ་ཐའི་ལེན་གྱི་མཁས་པ་པྲོ་ཕེ་སར་སུ་ལག་ཤི་བ་རག་ཤ་ཟེར་དེ་རེད། ཁོ་རང་ཡང་ཐའི་ལེན་གྱི་ནང་ལ་ཞེ་དྲག་གི་སྐད་གྲགས་ཆེན་པོ་བྱས། ཨ་ནི་ཁོ་རང་ཆོས་ཚོགས་དང་ཞེ་དྲག་གི་གྲགས་ཅན་གྱི་མི་སྣ་གཅིག་རེད། དེ་ལ་གཅིག་ཕུལ་ཡོད་རེད། དེ་ནས་སྐབས་15པའི་སྐབས་དེ་ལ་ཝེ་ཏི་ནམ་གྱི་དགེ་སློང་ཐིག་ནཱ་ཐན། འདི་ཡི་ཕལ་ཆེར་མ་མཁྱེན་ནི་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ཁོ་རང་འཛམ་བུ་གླིང་ནང་ཞེ་དྲག་གི་གྲགས་ཅན་ཆེན་པོ་རེད། ཁོ་རང་རྩ་བའི་སྒོམ་དང་ཨ་ནི་ཁོ་རང་གི་སློབ་མ་ཚད་ཧ་ལས་པའི་སྒོམ་སློབ་མ་མང་པོ་དང་ཁོ་རང་གི་ཕྱག་དེབ་མང་པོ་འདུག་འོ་དེ་ལྔ་དེ་ལ་ཕུལ་ཡོད་རེད། དེ་ནང་པའི་རྒྱལ་ཁབ་བཞི་ནས་མི་སྣ་གྲགས་ཅན་ལྔ་ལ་ཕུལ་བ་དེ་དེ་རེད། ཡང་བདུན་ཕྲག་རྗེས་མའི་གནས་འདྲི་ལེ་ཚན་ནང་། བོད་མིའི་ཁྲོད་ནས་མཛད་རྗེས་ཆེ་བའི་མི་སྣ་སུ་དང་སུ་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོས་ངག་གི་བདག་པོ་ཞུ་བའི་ཆེས་མཐོའི་གཟེངས་རྟགས་འབུལ་ལམ་ཞུས་པ་སོགས་ཀྱི་སྐོར་ལ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་རྒྱང་སྲིང་ཞུས་ཚར། དེ་རིང་སྔ་དྲོའི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ཐེངས་འདིའི་ལས་རིམ་གསན་པར་ཐུགས་རྗེ་ཆེ།